འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་དེ་རིང་ནས་ཡང་ང་ཚོ་གཟའ་འཁོར་གཅིག་གི་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་ལ་ཡ། ཨ་ནི་ད་སློབ་སྦྱོང་དང་ཉམས་ལེན། འོ་དེ་འདྲ་བྱེད་ཡག་གི་དེ་ནི་སྐལ་བ་བཟང་པོ་དེ་འདྲ་བྱུང་གི་ཡོད་སོང་ཙང་། ད་ཅིག་སོ་སོ་གི་ཀུན་སློང་གི་སྟེང་དེ་ཁ་སང་སྔོན་མ་ཞུ་བ་ནང་བཞིན་གི་ཀུན་སློང་གཙང་མ་ཅིག་དང་སོ་སོ་ཀུན་སློང་ག་ཚོད་ཐུབ་ཐུབ་ཀྱི་རྒྱ་ཆེན་པོ་ཅིག་བྱེད་ཐུབ་པ་ཡིན་ན་སོ་སོ་གི་གང་དཀའ་ལས་རྒྱག་ཡ་དེ་ཡ་རྒྱ་ཆེན་པོ་ཅིག་ཆགས་འགྲོ་ཡ། འོ་ད་དེ་ཇི་ལྟར་གི་བྱས་ནས་ང་ཚོ་ཆོས་ཟབ་ལོས་དང་ཆོས་རྒྱ་ཆེ་ཆུང་ཟེར་ཡ་དེ་རང་རང་སོ་སོ་གི་ཀུན་སློང་གི་ཐོག་ནས་ཡོང་གི་ཡོད་སོང་ཙང་། འོ་དེ་ཐོག་མར་དེ་ལ་ཀུན་སློང་གལ་ཆེན་པོ་ཡིན་སོང་ཙང་། འོ་དེ་གཟབ་གཟབ་གནང་རོགས་གྱིས་ཞུ་ཡ་དེ་འདྲ་དང་། ད་དེ་ནི་ཁ་སང་ང་ཚོ་དེ་ནི་ལེའུ་གི་དྲུག་པ་གསོ་བའི་ལེའུ་དེའི་ནང་ལ་མར་ཡོང་བའི་སྐབས་ལ། ཨ་ནི་ག་རེ་རེད་ཟེར་དུས་སྒང་ལ་ད་སོ་སོ་ལ་ཡ་ཅིག་མི་གཞན་དག་གི་ཁོང་ཁྲོ་གི་དབང་གིས་སོ་སོ་ལ་གནོད་པ་བྱས་པ་ཡིན་ན། དེའི་སྐབས་ལ་ཡ་ཕར་དེ་ནི་ཁོང་ཁྲོ་གི་དབང་གིས་ཕར་གནོད་ལན་མ་བྱེད་ཟེར། ཕར་ཁོང་ཁྲོ་མ་ཟ་ཟེར། དེ་འདྲ་ལབ་པའི་སྐབས་ལ་ཡ། དེ་ནི་དེ་ང་ཚོ་དེ་ནི་ཕར་ཁོང་ཁྲོ་ཟ་གི་བྱེད་ཀྱི་རེད། ག་རེ་བྱེད་རེད་ལབ་ཡིན་ན། ཁོ་ང་ལ་གནོད་པ་བྱེད་ཀྱི་རེད་ཟེར་ཡ་འདྲ་བོ། ཁོ་ང་ལ་ཡ་གནོད་པ་བྱེད་དགོས་བསམ་ནས་གནོད་པ་བྱེད་ཀྱི་ཡོད་རེད་ཟེར་ཡ་འདྲ་བོ་དང་། ཁོ་ང་ལ་འདི་ནས་གནོད་པ་མང་པོ་བྱས་པ་ཡིན་ན་མི་གཞན་དག་ང་ལ་མ་དགའ་བ་མང་པོ་ཆགས་ཀྱི་རེད། དེ་འདྲ་བྱས་པ་ཡིན་ན་ཨ་ནི་ང་ལ་ཨ་ནི་ཅིག་ཉེས་པ་འདྲ་བོ་དང་སྒོར་མོ་དེ་འདྲ་ཡོང་གི་མ་རེད། འོ་དེ་འདྲ་ཆགས་ནི་རེད་ལབ་པ་ཡིན་ན། ད་དེ་རྒྱུ་མཚན་དེ་རྒྱུ་མཚན་ཡང་དག་པ་ཅིག་ཆགས་ཀྱི་ཡོད་མ་རེད། དཔེར་ན་ང་ཚོ་ཅིག་སོ་སོ་ལ་ནོར་ལོངས་སྤྱོད་ཡོང་བའི་ཆེད་དུ་སོ་སོ་ལ་མིང་སྐད་གྲགས་ཡོང་ཡ་དང་དེ་འདྲའི་ལ་རྔམ་ནས་གཞན་དག་གིས་སོ་སོ་ལ་ཏོག་ཙམ་ཅིག་གནོད་པ་བྱེད་པ་ལ་སོགས་པ་དེ་འདྲ་བྱེད་པའི་སྐབས་ལ་ཕར་ཡང་དེ་འདྲའི་ཁོང་ཁྲོ་ཟ་དེ་འདྲ་བྱེད་པ་ཡིན་ན་ད་དེ་འགྲིག་གི་ཡོད་མ་རེད། སོ་སོ་དེ་འདྲའི་གི་ནོར་ལོངས་སྤྱོད་ཀྱི་ཆེད་དུ་དེ་འདྲའི་གི་སྡིག་པ་མང་པོ་ཅིག་བསགས་བཞག་པ་ཡིན་ན་ནོར་ལོངས་སྤྱོད་དེ་ཚོ་ནི་ནམ་ཞིག་གི་ཚེ་ན་ཁོ་ཟད་འགྲོ་གི་རེད། རྫོགས་འགྲོ་གི་རེད། དེ་དང་ཁ་བྲལ་འགྲོ་གི་རེད། ཡིན་ན་དེ་དག་གི་སོ་དོན་དུ་བསགས་པའི་སྡིག་པ་དེ་ཚོ་ནི་ངེས་པར་དུ་འོ་དེ་ནི་བརྟན་པོ་བྱས་ནས་སོ་སོ་སེམས་རྒྱུད་ལ་གནས་གི་རེད། དེ་འདྲ་ཅིག་ཡང་དེའི་འོག་དེ་ལ་ད་ངེས་པར་དུ་ནོར་ལོངས་སྤྱོད་ཟེར་ཡ་དེ་དགོས་ཀྱི་ཡོད་རེད། དེ་ཚོ་ལ་བརྟེན་ནས་ང་ཚོ་འཕྲོད་བསྟེན་དང་དེ་ཚོ་ལ་ཡང་ཕན་གི་རེད་ལ། ཨ་ནི་ནོར་ལོངས་སྤྱོད་མང་པོ་ཡོད་པ་ཡིན་ན་དེ་ལ་བརྟེན་ནས་སོ་སོ་གི་སྦྱིན་པ་བཏང་ཡ་དང་ཅིག་འོ་དེ་འདྲ་གི་ཅིག་ཡང་བསོད་ནམས་མང་པོ་བསགས་ཐུབ་གི་རེད་ལབ་པ་ཡིན་ན། ད་དེ་ཡང་འགྲིག་གི་ཡོད་མ་རེད། ཁྱེད་རང་ནོར་ལོངས་སྤྱོད་བསགས་པའི་སྐབས་ལ་ཡང་དེ་དག་གི་དོན་དུ་སྡིག་པ་འདྲ་མི་འདྲ་ཅིག་བསགས་དགོས་ཐུག་གི་འདུག་ཨ། ཁྱད་པར་དུ་ཡང་ལོག་འཚོ་བཞི་ལ་སོགས་པ་འོ་ད་དེ་འདྲ་གི་ཐོག་ནས་ད་སོ་སོ་ཅིག་ད་མང་ཆེ་ཤོས་ད་ང་ཚོ་ནི་སོ་སོ་ལ་སྒོར་མོ་ཡོང་ཐབས་དང་དཔལ་འབྱོར་རག་ཐབས་དེ་མང་ཆེ་བ་ད་ལོག་འཚོ་ལ་སོགས་པའི་དེ་འདྲ་གི་ད་ཅིག་མ་རིན་པ་དང་མ་འཚམ་པ་དེ་འདྲ་རྐྱང་རྐྱང་གི་ཐོག་ནས་ལས་སྡུག་པ་རྐྱང་རྐྱང་བསགས་པའི་ཐོག་ནས་བྱེད་དགོས་ཡོང་གི་འདུག་ཨ། འོ་ད་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད་ཟེར་ཡ་འདྲ་བོ་དང་། ཡང་དེའི་འོག་དེ་ལ་ཡང་དེ་ནི་ད་ཅིག་དཀོན་མཆོག་དང་དེ་འདྲ་ལ་ཡང་གནོད་པ་བྱེད་མཁན་ལ་ཡང་ང་ཚོ་ཨ་ནི་གནོད་པ་བྱེད་མཁན་དེ་འདྲ་འདུག་དེ་ཚོ་ལ་དེ་ནི་ཁོང་ཁྲོ་ཟ་ན་ཉེས་པ་ཡོད་མ་རེད་བསམ་པ་ཡིན་ན་དེ་ཡང་མ་རེད། དཔེར་ན་དཀོན་མཆོག་དང་སངས་རྒྱས་དང་དེ་འདྲ་གི་སྐུ་ལ་ཡང་དེ་ནི་ཅིག་ག་རེ་ཟ་གནོད་པ་བྱེད་བསྡད་མཁན་ཡོད་པ་ཡིན་ན་ཡང་། ཁོ་ཚོ་གི་གནོད་པ་བྱེད་ཡ་དེ་གི་ཁོ་རང་ཚོ་གི་ཉེས་པ་བསགས་འགྲོ་གི་རེད་མ་གཏོགས་དཀོན་མཆོག་ལ་ནི་གནོད་གི་མ་རེད། ཁྱེད་རང་དེའི་གི་དོན་དུ་ཁོང་ཁྲོ་ཟ་བ་ཡིན་ན་ནི་འགྲིག་གི་ཡོད་མ་རེད། ཁྱེད་རང་ཁོང་ཁྲོ་ཟ་འོང་དུས་སྒང་ལ་ཁོང་ཁྲོ་ཟ་བ་ལ་བརྟེན་ནས་ཉེས་པ་བསགས་གི་རེད། དེ་འདྲ་ཡ་ཁོང་ཁྲོ་ཟ་ཡ་ཡོད་མ་རེད། འོ་ད་ཁ་སང་སྔོན་གི་དེ་མ་སྡོམ་བརྒྱབ་ནས་ཞུས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་འགྲོ་སོང་ཨ། ད་དེ་རིང་ང་ཚོ་སྐབས་སུ་བབ་པ་ཤོག་གྲངས་244། འོ་དེ་ནས་244། འོ་ཤོག་གྲངས་དེ་གི་ནང་ལོགས་ལ། བཤེས་གཉེན་ལ་གནོད་པ་བྱེད་པ་ལ་བཟོད་རིགས་པ། ད་སོ་སོ་གི་དེ་ནས་བླ་མ་དང་དགེ་བའི་བཤེས་གཉེན་དང་སོ་སོ་གི་གཉེན་ཉེ་ཚན་ལ་གནོད་པ་བྱེད་མཁན་ཡོད་པ་ཡིན་ན་ཡང་དེ་ཚོ་ལ་ཡང་དེ་ནས་བཟོད་པ་སྒོམ་ཐུབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། འོ་དེ་རེད། ད་དེ་གི་རྩ་ཚིག་དེ་ག་རེ་ཟེར། འདི་བླ་མ་གཉེན་ལ་སོགས་པ་དང་། འོ་དེ་སོ་སོ་གི་བླ་མ་དགེ་བའི་བཤེས་གཉེན་དང་། དེ་ནས་སོ་སོ་གི་གཉེན་ཉེ་ཚན་ད་ཕ་མ་ལ་སོགས་པ་དང་། སོ་སོ་གི་གཉེན་ཉེ་ཚན་དང་ད་གྲོགས་པོ་གྲོགས་མོ་ལ་སོགས་པ། འོ་དེ་ཚོ་ལ་དེ་ནས་གནོད་པ་བྱེད་པའི་སྐབས་ལ་གཉེན་ལ་སོགས་པ་དང་། བཤེས་ལ་སོགས་པ་གནོད་ག་རེ་ཟ། བཤེས་ལ་གནོད་པ་བྱེད་རྣམས་ལའང་། འོ་དེ་ཚོ་ལ་གནོད་པ་བྱེད་མཁན་གྱི་འོ་གནོད་བྱེད་དེ་དག་ལ་ཡང་། སྔ་མའི་ཚུལ་གྱིས་རྐྱེན་དག་ལས། འགྱུར་བར་མཐོང་ནས་ཁྲོ་བ་བཟློག། འོ་དེ་རེད། སོ་སོ་གི་བླ་མ་དང་སོ་སོ་གི་གཉེན་ཉེ་ཚན་ལ་སོགས་པ་འོ་ད་དེ་ཚོ་ལ་ཡང་དེ་དང་སོ་སོ་ལ་ཅིག་ཕན་ཐོགས་བྱེད་མཁན་གྱི་མི་དེ་ཚོ་ལ་ཡང་དེ་ནི་གནོད་པ་བྱེད་མཁན་ཡོད་པ་ཡིན་ན་ཡང་། སྔ་མའི་ཚུལ་གྱིས་ཟེར་ཏེ། སྔ་མའི་ཚུལ་ཟེར་ཏེ་སྔ་མ་འདི་སྔ་མ་ཟེར་ཏེ་ག་རེ་ག་རེ་བཞག་དགོས་རེད་ཟེར་ཏེ། སྔར་བཤད་པ་ནང་བཞིན་གྱི་ཕར་ཕྱོགས་གནོད་བྱེད་དེ་དེ་དག་གིས་ཡང་སོ་སོ་ལ་གནོད་པ་བྱེད་པ་དེ་ད་ག་ཚོད་རྒྱུ་མེད་རྐྱེན་མེད་ཀྱི་ཐོག་ནས་གནོད་པ་བྱེད་ཀྱི་ཡོད་མ་རེད། དེ་དག་ཡང་དེ་ནི་ཉོན་མོངས་པའི་དབང་དུ་སོང་བའི་ཐོག་ནས་མ་གཏོགས་ཁོ་རང་གི་རང་དབང་གི་ཐོག་ནས་ང་ཚོ་ལ་གནོད་པ་བྱེད་ཀྱི་ཡོད་མ་རེད། དེ་ཡང་དེ་ནི་དེ་འདྲའི་གི་ཕར་ཕྱོགས་དེ་གི་དེ་ནི་ཉོན་མོངས་པའི་དབང་དུ་སོང་ནས་སོ་སོ་ལ་གནོད་པ་བྱེད་དགོས་ཡ་དེ་ཡང་གཙོ་བོ་དེ་སོ་སོ་གི་སྔ་མའི་གི་ཨ་ནི་ལས་ངན་པ་བསགས་པའི་སྟོབས་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་། བྱས་ཙང་དེ་འདྲའི་གི་བསམ་བློ་བཏང་བའི་ཐོག་ནས། དེ་ཚོ་དེ་གི་གནས་སྟངས་དེ་ཤེས་པའི་ཐོག་ནས་སྔ་མའི་ཚུལ་གྱིས་རྐྱེན་དག་ལས་འགྱུར་བར་མཐོང་ནས། རྐྱེན་མང་པོ་ཅིག་ཚོགས་པ་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་། ཨ་ནི་ཁོང་ཁྲོ་ཟློག་ཐབས་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ལ་དེ་ནི་ཕར་ཕྱོགས་གནོད་པ་བྱེད་པ་ཡིན་ན་ཡང་གནོད་པའི་ལན་ལ་ཡང་སོ་སོ་དེ་ནི་ཁོང་ཁྲོ་ཟ་ཡ་ཡོད་མ་རེད། ཁོང་ཁྲོ་དེ་ངེས་པར་དུ་ཟློག་ཐབས་བྱེད་དགོས་ཀྱི་ཡོད་རེད། འོ་དེ། ད་དེའི་འོག་དེ་ལ་གཉིས་པ་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དགག་བཟོད་པས་དགག་པ། གནོད་བྱེད་ལ་ཡང་ད་ཅིག་སོ་སོ་གི་དེ་ལ་ཡང་དེ་ནི་ཇི་མི་སྙམ་པའི་བཟོད་པ་ཟེར། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་བསྒོམ་པའི་ཐོག་ནས་ཨ་ནི་སོ་སོ་ཁོང་ཁྲོ་དགག་ཐབས་བྱེད་དགོས་ཀྱི་ཡོད་རེད། དེ་ལ་བཞི་འདུག་སེམས་ཡོད་འབའ་ཞིག་ལ་ཁྲོ་བར་མི་རིགས་པ། ཁྲོ་བར་མི་རིགས་པའི་རྒྱུ་མཚན་དང་། རང་གི་ཉེས་པར་བསམ་པ་དང་། ཨ་ནི་བཟོད་པའི་ཕན་ཡོན་བསམ་པའོ། ད་དང་པོ་སེམས་ཡོད་འབའ་ཞིག་ལ་ཁྲོ་བར་མི་རིགས་པ་ནི། ད་འདི་གི་ག་རེ་གསུང་དགོས་རེད་ཟེར་ཏེ། དཔེར་ན། མི་གཅིག་གིས་སོ་སོ་ལ་ཡ་དེ་ནས་ཕར་ཕྱོགས་མཚོན་ཆ་ལ་སོགས་པ་དེ་འདྲ་དང་རྒྱུག་པ་ལ་སོགས་པ་དེ་འདྲ་གིས་སོ་སོ་ལ་བརྡེག་སོ་སོ་ལ་དེ་ནས་དཔེ་ཤིག་ནས་དཔེར་ན་མེ་མདའ་གིས་བརྒྱབ་པ་ཡིན་ན་འགྲིག་འདུག་གྲི་གིས་བརྒྱབ་ལ་སོགས་པ་འོ་དེ་འདྲ་བྱས་ནས་སོ་སོ་ལ་སྡུག་བསྔལ་སྐྱེས་པ་ཡིན་ན། སོ་སོ་ལ་དེ་འདྲའི་གི་སྡུག་བསྔལ་དེ་ཕྱོགས་གཅིག་ཏུ་མཚོན་ཆ་དང་དེ་འདྲ་ལ་བརྟེན་ནས་ཡང་སོ་སོ་ལ་སྡུག་བསྔལ་དུ་བྱུང་སོང་། སེམས་མེད་ཀྱི་ཨ་ནི་མཚོན་ཆ་ལ་སོགས་པ་ལ་བརྟེན་ནས་སྡུག་བསྔལ་དུ་བྱུང་གི་ཡོད་རེད། སེམས་ཡོད་ཀྱི་གང་ཟག་དེ་དང་དེ་གི་མཚོན་ཆ་སེམས་མེད་ཀྱི་དེ་ནི་མཚོན་ཆ་གཉིས་ཀ་ལ་བརྟེན་ནས་སོ་སོ་ལ་སྡུག་བསྔལ་སྐྱེས་པ་གཅིག་པ་རེད་སོང་བ། དེ་སྡུག་བསྔལ་སྐྱེས་པ་གཅིག་པ་རེད། ཡིན་ན་ཡང་ཁོ་གནོད་པ་བྱེད་མཁན་གནོད་བྱེད་དེ་ལ་གཉིས་སེམས་ཡོད་སེམས་མེད་གཉིས་ཀ་ཡོད་པ་ཡིན་ན་ཡང་། ཁྱེད་རང་སེམས་མེད་ཀྱི་དེ་ནི་མཚོན་ཆ་ལ་སོགས་པ་ལ་མ་ཁྲོ་བ་བྱས་ནས་སེམས་ཡོད་ཀྱི་གང་ཟག་དེ་ལོགས་སུ་བཀར་ནས་དེ་ལ་ཡང་ཁོང་ཁྲོ་ཟ་གི་འདུག་ཨ་ཟེར། འོ་དེ་ཡང་འགྲིག་གི་ཡོད་མ་རེད། ཁྱེད་རང་ལ་སྡུག་བསྔལ་སྐྱེ་སྟངས་གཅིག་པ་རེད་བ་ཟེར། འོ་ད་དེ་འདྲ་ཅིག་གསུངས་འདུག་སེམས་ཡོད་འབའ་ཞིག་ཟེར། སེམས་ཡོད་གཅིག་པུ་ལ་ཁྲོ་ན་འགྲིག་གི་མ་རེད། ཁོང་ཁྲོ་ལངས་ན་འགྲིག་གི་ཡོད་མ་རེད། ད་དེ་ག་རེ་རེད་ཟེར་འདི། ལུས་ཅན་རྣམས་ལ་སེམས་ཡོད་དང་། ད་སེམས་ཅན་དེ་ཚོ་ལ་ཡང་སེམས་ཡོད་ཀྱི་གནོད་པ་ཡང་བྱེད་ཀྱི་ཡོད་རེད། སེམས་མེད་གཉིས་ཀས་གནོད་བྱས་ན། སེམས་མེད་ཀྱིས་ཡང་དེ་ནས་གནོད་པ་བྱེད་ཀྱི་ཡོད་པ་དེ་ང་ཚོ་མཐོང་གི་འདུག་ཨ། སེམས་ཡོད་སེམས་མེད་གཉིས་ཀའི་ཐོག་ནས་གནོད་པ་བྱེད་ཡ་དེ་གཅིག་པ་རེད། སེམས་མེད་གཉིས་ཀས་གནོད་བྱས་ན། གནོད་པ་བྱས་པ་ཡིན་ན་ཡང་། སེམས་ཡོད་ཅི་སྟེ་བཀར་ཏེ་བཀོན། བཀོན་ཟེར་ཡ་དེ་ཁོང་ཁྲོ་ཟ་བའི་དོན་རེད་བ། སེམས་ཡོད་དེ་ཟུར་ལ་བཀར་ནས་ཁོ་ལ་ཡང་དཔེ་ཁོང་ཁྲོ་ཤུགས་ཆེན་པོ་ལངས་དགོས་ཡ། སེམས་མེད་ཀྱི་དེ་ནི་མཚོན་ཆ་ལ་སོགས་པ་ལ་ཁོང་ཁྲོ་ལངས་མ་དགོས་པའི་རྒྱུ་མཚན་ཡོད་མ་རེད། ག་རེ་བྱས་རེད་ཟེར་ན་ཁོ་གཉིས་ཀ་ལ་དེ་ནི་སོ་སོ་ལ་གནོད་པ་བྱེད་པ་གཅིག་པ་རེད། སྡུག་བསྔལ་སྐྱེས་པ་གཅིག་པ་རེད། ཡིན་ན་ཡང་ཨ་ནི་སེམས་ཡོད་ལ་དམིགས་བསལ་གྱི་ཁོང་ཁྲོ་ཟ། སེམས་མེད་ཀྱི་མཚོན་ཆ་ལ་སོགས་པ་ལ་ཁོང་ཁྲོ་མ་ཟ་བ་དེ་འོ་དེ་ནི་འགྲིག་གི་ཡོད་མ་རེད། ཁོང་ཁྲོ་ཟ་དགོས་འོ་རེད་ཟེར་དགོས་མ་རེད། འོན་ཏེ་ག་རེ་རེད་ཟེར། ཁོ་སྡུག་བསྔལ་སྐྱེ་སྟངས་གཅིག་པ་ཡིན་པ་ཡིན་ན་དམིགས་བསལ་གྱི་སེམས་ཡོད་དེ་ལ་ཁོ་ལོགས་སུ་དེ་ནི་ཁོ་ལ་ཁོང་ཁྲོ་ཟ་དགོས་ཡ་གི་རྒྱུ་མཚན་མི་འདུག་ཨ་ལབ་འོ་དེ། སེམས་ཡོད་ཅི་སྟེ། སེམས་ཡོད་ཅི་སྟེ་བཀར་ཏེ་བཀོན། ལོགས་སུ་བཀར་ཏེ། སེམས་མེད་མཚོན་ཆ་ལ་སོགས་པ་ལས་ལོགས་སུ་ཨ་ནི་སེམས་ཡོད་ཀྱི་སྒང་ལ་ཡང་དེ་ང་ཚོ་ཁོང་ཁྲོ་ཤུགས་ཆེན་པོ་བསྟན་བཞག་གི་འདུག་ཨ། དེ་དངོས་གནས་བྱས་ན་དེ་བསྟན་དགོས་པའི་རྒྱུ་མཚན་མི་འདུག་ཨ། སྡུག་བསྔལ་སྐྱེ་སྟངས་ནི་གཅིག་པ་རེད་འདུག་ཨ། དེ་བས་གནོད་པ་བཟོད་པར་གྱིས། འོ་དེ་རྒྱུ་མཚན་དེའི་ཕྱིར་ན། འོ་སོ་སོ་ལ་དེ་འདྲའི་གནོད་པ་བྱེད་ཡོང་པའི་སྐབས་ལ་ཡང་ཏོག་ཙམ་བཟོད་པ་སྒོམ་ཐུབ་པ་ཅིག་བྱེད་དགོས། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཟེར་ཏེ། འོ་ད་དེ། འོ་དེ་རེད། ད་དེ་འདྲའི་གི་གནོད་པ་ཐེབས་འོང་དུས་སྒང་ལ་ཡ་ཅིག་སོ་སོ་ཕ་ལམ་སང་ཁོང་ཁྲོ་མ་ཟ་མ་ལངས་ཟེར་དེ་ལ་དགོས་རེད་མ་གཏོགས། ཨ་ནི་ཁོ་དེ་ནས་གནོད་པ་ག་རེ་སྐྱེལ་ན་སྐྱེལ་བཅུག་ནས་ད་ག་རང་བསྡད་དགོས་ཀྱི་རེད་ཟེར་ནས་དེ་ལ་དགོས་མ་རེད་ཡང་། ད་ཁོ་ཕ་ཁོང་ཁྲོ་མ་ཟ་ཟེར། ཁོང་ཁྲོ་ལངས་སོང་བ་ཡིན་ན་སོ་སོ་གི་ལས་ངན་པ་བསགས་ཀྱི་རེད་ལ། སོ་སོ་ཨ་ལས་ཅིག་གི་ལས་དེ་འདྲའི་རྒྱུ་འབྲས་ཁས་མ་ལེན་མཁན་ཅིག་ཡིན་པ་དང་། ང་ཚོ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་སོ་སོ་ཁོང་ཁྲོ་ཟ་སེམས་འཁྲུག་དེ་འདྲ་བྱེད་པ་སོ་སོ་གི་འཕྲོད་བསྟེན་ལ་གནོད་གི་རེད། སོ་སོ་གཉིད་ཁུག་གི་མ་རེད། ཁ་ལག་ཞིམ་པོ་ཟ་ཐུབ་གི་མ་རེད། འོ་དེ་དེ་ནི་མཐོང་ཆོས་སུ། འོ་དེ་གསུང་གི་འདུག་ཨང་ཡ། ད་ཁྲོ་བར་མི་རིགས་པའི་རྒྱུ་མཚན་བཤད་ཀྱི་འདུག་ག་རེ་ཟེར་ན། སེམས་ཡོད་རྐྱང་པ་དེ་ལོགས་སུ་བཀར་ནས་ཁོ་ལ་ཡ་དེ་ནི་ཁོང་ཁྲོ་ཟ་མི་རིགས་པའི་རྒྱུ་མཚན་ག་རེ་ཡོད་རེད་ལབ་པ་ཡིན་ན། རྒྱུ་མཚན་འདི་འདི་རེད། ཁྲོ་བར་མི་རིགས་པའི་རྒྱུ་མཚན་ནི། ད་གིན་སྒང་ལ་ཡ་གནོད་པ་བྱེད་ཡ་སེམས་ཡོད་སེམས་མེད་གཉིས་ཀས་གནོད་པ་བྱེད་སྟངས་གཅིག་པ་རེད། ཡིན་ན་ང་ཚོ་ཁོང་ཁྲོ་ཟ་ས་དེ་ གང་ཟག་དེ་ལ་ཁོང་ཁྲོ་ཟ་གི་འདུག་མ་གཏོགས། ཨ་ནི་མཚོན་ཆ་ལ་སོགས་པ་ཁོ་གིས་ང་ཚོ་ལ་གཤེགས་པའི་མཚོན་ཆ་ལ་སོགས་པ་ལ་ཁོང་ཁྲོ་ཟ་གི་མི་འདུག་ཨ། འོ་དེ་འགྲིག་གི་ཡོད་མ་རེད། སེམས་གཡོག་ལ་ཁོང་ཁྲོ་ཟ་ན་འགྲིག་གི་མ་རེད། དེ་མི་འགྲིག་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན་ད་འདི། ལ་ལ་རྨོངས་པས་ཉེས་པར་བྱེད། འོ་དེ། ལ་ལ། གང་ཟག་ལ་ལ། ལས་རྒྱུ་འབྲས་ལ་རྨོངས་པའི་རྨོངས་པ་ཤུགས་ཆེན་པོ་ཡོད་སོང་ཙང་། དཔེར་ན་ལས་མི་དགེ་བ་དེ་ནི་དེ་འདྲའི་དེ་འདྲའི་སྡིག་པ་སྟོབས་ཆེན་པོ་དེ་འདྲའི་བསགས་པ་ཡིན་ན། ལས་སྡུག་པ་དེ་འདྲའི་བསགས་པ་ཡིན་ན། དེ་གི་རྣམ་སྨིན་གྱི་འབྲས་བུ་དེ་ལ་ཡང་སྡུག་བསྔལ་མྱོང་རྒྱུ་ཡོད་པ་དེ་ཉིད་ཀྱི་རྒྱུ་འབྲས་ཀྱི་རིམ་པ་དེ་ལས་འབྲས་ཀྱི་རྣམ་གཞག་དེ་ལ་དེ་མ་ཤེས་པ་དེ་ལ་རྨོངས་པའི་དབང་གིས་ཨ་ནི་སེམས་ཅན་གཞན་དག་ལ་གནོད་པ་བྱེད་ཀྱི་ཡོད་རེད། ལ་ལ་རྨོངས་པས་ཉེས་པར་བྱེད། འོ་དེ་ལས་རྒྱུ་འབྲས་ལ་རྨོངས་པའི་དབང་གིས། ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་མི་ཤེས་པའི་དབང་གིས། དེའི་གནས་སྟངས་དེ་མ་ཤེས་པའི་དབང་གིས་སེམས་ཅན་ལ་གནོད་པ་བྱེད་ཀྱི་ཡོད་རེད། ཉེས་པ་འདྲ་མི་འདྲ་བསགས་ཀྱི་ཡོད་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་ཤེས་པ་ཡིན་ན་དེ་ཉེས་པ་དེ་བྱེད་ཀྱི་ཡོད་མ་རེད་བ། ད་དེ་དེ་དངོས་གནས་དྲང་གནས་རེད། ལ་ལར་རྨོངས་ཏེ། ལ་ལར་རྨོངས་ཏེ་ཁྲོས་གྱུར་ན། འོ་དེ། ཡང་ལ་ལ་ག་རེ་རེད་ཟེར། ཁོང་ཁྲོ་གི་ཉེས་དམིགས། ཁོང་ཁྲོ་གི་འབྲས་བུ་ག་རེ་ཡོད་པ་དང་། ཁོང་ཁྲོ་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཟེར། མ་སྐྱིད་པ་དང་མ་བདེ་བ། ཚེ་འདི་དང་ཕྱི་མ་ཚང་མ་ལ་ཡང་མ་སྐྱིད་པ་མ་བདེ་བ་ག་འདྲ་ཅིག་ཡོང་གི་ཡོད་པའི་དེ་དག་ཧ་མ་གོ་བའི་ཐོག་ནས་ཁོང་ཁྲོ་ཟ་གི་ཡོད་རེད། ལ་ལར་རྨོངས་ཏེ། ག་རེ་ལ་རྨོངས་ཏེ། རྒྱུ་ཁོང་ཁྲོ་ཟ་བ་ལ་བརྟེན་ནས་ཁོང་ཁྲོ་གི་འབྲས་བུ་ཉེས་དམིགས་ག་རེ་ག་རེ་ཡོང་གི་ཡོད་མེད། ཁོང་ཁྲོ་ལ་བརྟེན་ནས་སོ་སོ་ལ་དཀའ་ངལ་ག་རེ་ཡོང་གི་ཡོད་མེད། དེ་འདྲའི་གི་རྣམ་གཞག་དེ་ལ་མ་ཤེས་པའི་དབང་གིས་ཡང་དེ་ནས་ཁོང་ཁྲོ་ཟ་གི་ཡོད་རེད། ད་དེ་དངོས་གནས་རེད་བ། དེ་ལ་སྐྱོན་མེད་གང་གིས་བྱ། སྐྱོན་དང་བཅས་ཏེ་གང་ཞིག་ཡིན། འོ་རྒྱུ་མཚན་དེའི་ཕྱིར་ན། ད་དེ་སྐྱོན་དང་བཅས་པ་རེད། འདི་སྐྱོན་མེད་པ་རེད་ཟེར་ནས་དེ་འདྲའི་གི་རྣམ་དབྱེ་ཕྱེ་ས་འགྲོ་བ་དང་སྐད་ཁུ་ཅིག་ཡོད་མ་རེད། འོ། དེ་ད་དེ་འོག་གི། གང་ཟག་ལ་ལ་ལས་འབྲས་ལ་རྨོངས་པས་གསོད་པ་ལ་སོགས་པའི་གནོད་པ་བྱེད་ཀྱི་རེད། གང་ཟག་ལ་ལ་ཁྲོ་བའི་ཉེས་དམིགས། ཁོང་ཁྲོ་གི་ཉེས་དམིགས་ལ་རྨོངས་ཏེ་ཁྲོ་བར་གྱུར་ན། གཉིས་པོ་དེ་ལ་སྐྱོན་མེད་པ་གང་གིས་བྱ། སྐྱོན་དང་བཅས་ཏེ་གང་ཞིག་ཡིན། གཉིས་ཀ་སྐྱོན་དུ་འགྱུར་བས་སྐྱོན་དུ་མཚུངས་པས། འོ་དེ་ནི་གནོད་བྱེད་ལ་ལན་དུ་འོ་དེ་ནི་ཁྲོ་བར་བྱ་མི་རིགས་སོ། བྱས་ཙང་གནོད་པ་བྱེད་པ་པོ་གང་ཟག་དེ་ཁོ་མི་ཤེས་པའི་དབང་གིས་ང་ཚོ་ལ་གནོད་པ་བྱེད་ཀྱི་འདུག་ཨ། མ་གཏོགས་གཅིག་ཡག་ག་རེད་གཅིག་ཡག་ག་མ་རེད་ཟེར་ནས་ཁྱད་པར་ཟིག་ཕྱེ་ས་ཕྱེ་ཡོད་མ་རེད། དཔེར་ན་ང་ཚོ་དེ་ཁོ་མ་རིག་པ་དེ་ལ་ཁོང་ཁྲོ་ཟ་ཡ་ཡོད་མ་རེད། གང་ཟག་དེ་ལ་ཁོང་ཁྲོ་ཟ་གི་རེད་ཟེར་ནས་དེ་འདྲའི་གི་ཁྱད་པར་ཕྱེ་ས་ཕྱེ་གང་ཡོད་མ་རེད། ག་རེ་ཟེར། ཁོ་སྐྱོན་གཙོ་བོ་དེ་ག་རེ་རེད་ཟེར་དུས་མ་རིག་པའི་དབང་གིས་དེ་ནས་བྱེད་དགོས་རེད་བ། ལས་འབྲས་ལ་རྨོངས་པའི་མ་རིག་པའི་དབང་གིས། ཁོང་ཁྲོ་གི་ཉེས་དམིགས་ལ་རྨོངས་པའི་མ་རིག་པའི་དབང་གིས་བྱེད་ཀྱི་ཡོད་སོང་ཙང་། འོ་དེ་གང་ཟག་དེ་ལ་ཡང་དེ་ནས་དམིགས་བསལ་གྱི་དེ་ནས་ཁོང་ཁྲོ་ཟ་ན་འགྲིག་གི་ཡོད་མ་རེད། ད་དེ་དངོས་གནས་དྲང་གནས་རེད་བ་ཡ། དཔེར་ན་ང་ཚོ་ལས་རྒྱུ་འབྲས་ཀྱི་རྣམ་གཞག་མ་ཤེས་པའི་དབང་གིས་ང་ཚོ་ལས་སྡིག་པ་དང་བྱ་བ་སྡིག་ཅན་ཅིག་བྱས་པ་ལ་དེ་ལ་འགྱོད་སེམས་འདྲ་བོ་དང་ཞེད་སྣང་འདྲ་བོ་སྐྱེ་གི་མི་འདུག་ད་ག་ནང་བཞིན་གྱི་ཅིག་དགེ་བ་འདྲ་བོ་བསགས་པ་ཡིན་ན་ཡང་སོ་སོ་གི་ཅིག་བྱས་ཡིན་ཟེར་ཡ་འདྲ་བོ་ཅིག་ད་མིང་སྐད་གྲགས་འདྲ་བོ་དེ་འདྲ་གི་ཆེད་དུ་ང་ཅིག་བྱས་ཡ་བྱས། ང་ཕྱག་འབུམ་ཚིག་ཅིག་ཅིག་འོ་ད་དེ་འདྲའི་འདྲ་བོ་ཅིག་ཅིག་མང་པོ་ཅིག་བྱས་ཡ་མ་གཏོགས་ཅིག་དངོས་གནས་ཅིག་སོ་སོ་པའི་སེམས་གཏིང་ནས་ད་ང་དང་ང་ཅིག་བྱས་པའི་གང་ཟག་གི་དེ་མ་ཡོང་བ་དང་གཙོ་བོ་དེ་ག་རེ། ལས་རྒྱུ་འབྲས་ཟེར་ཡ་དེ་ལས་དེ་གི་རྣམ་གཞག་དེ་ཡག་པོ་མ་ཤེས། དེ་ཡི་རྣམ་གཞག་དེ་ཡག་པོ་མ་ཤེས་ཏེ་དེ་ལ་ཡིད་ཆེས་དད་པ་བརྟན་པོ་ཅིག་མ་སླེབས། དེ་མ་སླེབས་དེ་ཡོང་དེ་ག་ལ་ཁོ་ཅིག་ག་རེ་བྱས་པ་ཡིན་ན་ཅིག་འདྲ་ཆགས་ཆགས་འདྲ་བོ་དེ་འདྲ་ཅིག་མ་གཏོགས་མ་ཡོང་བ་དེ་གཙོ་བོ་དེ་ད་དེ་ལ་བརྟེན་ནས་ཡོང་གི་ཡོད་རེད་བ། དཔེ་འདྲ་བོ་ཅིག་བཞག་པ། ང་ཚོ་མཐོང་ཆོས་ལས་དཔེ་འདྲ་བོ་བཞག་པ་ཡིན་ན། དཔེར་ན་དེ་ལ་དུག་སྦྲུལ་མང་པོ་ཡོད་ས་ཅིག་ཡོད་པ་ཡིན་ན་དེ་ལ་སོ་སོ་མཐོང་བཞིན་ཤེས་བཞིན་བསམ་བཞིན་དུ་འགྲོ་གི་མ་རེད་བ། དེ་ཙམ་དུ་མ་ཟད་པའི་དེ་ལ་སྦྲུལ་ཡོད་མེད་དོགས་ཟོན། སྦྲུལ་ཡོད་རེད་ཟེར་ས་ལུང་པ་ཅིག་གི་ནང་འགྲོ་དགོས་ཀྱི་ཡོད་པ་ཡིན། སོ་སོ་གཟབ་གཟབ་གུས་གུས་བྱས་ནས་དཔེ་སྦྲུལ་ཡོད་མེད་ལྟ་ནས་འགྲོ་གི་རེད་བ། མ་དེ་ག་རེ་བྱུང་ན་བྱུང་ཟེར་ནས་འགྲོ་མཁན་སུ་གང་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་སྦྲུལ་གྱི་སོ་བརྒྱབ་ན་སོ་སོ་ལ་དུག་ཞུགས་ཀྱི་ཡོད་པ་དང་། སོ་སོ་གི་ཚེ་སྲོག་འཕྲོག་གི་ཡོད་པ་དང་། དེ་གི་ན་ཚ་ཤུགས་ཆེན་པོ་བཏང་གི་ཡོད་པ། དེ་གི་རྣམ་གཞག་དེ་ཡག་པོ་ངེས་ངེས་ཏག་ཏག་ཅིག་ཤེས་ཀྱི་ཡོད་སོང་ཙང་ང་ཚོ་དེ་ལ་དཔེ་གཟབ་གཟབ་ཞིབ་བཟོ་གི་འདུག་ད་ག་ནང་བཞིན་གྱི་ན་ཚ་ཅིག་ན་བ་ཡིན་ན་དེ་ལ་ཡང་སྨན་བཅོས་དང་དེ་ཅིག་སྨན་ཁང་དང་དེ་ཚོ་ལ་གཟབ་གཟབ་ཞིབ་པོ་བསྟེན་གྱི་ཡོད་རེད། ག་རེ་རེད་ཟེར་དུས་ག་ལ་ཁོ་དེ་ན་ཚ་དེ་ན་བ་ཡིན་ན་དེ་ལ་བརྟེན་ནས་སྡུག་བསྔལ་མྱོང་གི་ཡོད་པ་དང་། ད་ཐ་ན་སོ་སོ་གི་ཚེ་སྲོག་འཕྲོག་གི་ཡོད་པ། འོ་དེ་འདྲ་གི་རྣམ་གཞག་དེ་ཤེས་པའི་ཐོག་ནས་གཟབ་གཟབ་ཞིབ་པོ་བཟོ་གི་འདུག་ད་དེ་རིང་སང་ཉིན་རྒྱ་ནག་ནས་མཆེད་པའི་དེ་ནད་ཡམས་དེ་ལ་ང་ཚོ་དོགས་ཟོན་ཞིབ་པོ་བྱེད་དགོས་རེད་བ། ཐ་ན་སོ་སོ་སྤུན་ཆ་གི་ནང་ལོགས་ལ་ཡིན་ན་ཡང་ཐུག་ག་རེ་ཟ། ཕན་ཚུན་ཐུག་འཕྲད་མ་བྱེད་པ་དང་གཅིག་གཅིག་ལ་ལག་པ་མ་བཏང་བ་གཟབ་གཟབ་བྱེད་པ། འོ་དེ་འདྲ་བྱེད་ཀྱི་འདུག་ད་ དེ་ཚོ་ག་རེ་བྱེད་ཀྱི་རེད་ཟེར་དུས་སྒང་ལ། བྱས་ཙང་སོ་སོ་དང་པོ་ནས་དེ་ན་ཚ་དེ་ལ་བརྟེན་ནས་སོ་སོ་ལ་སྡུག་བསྔལ་མྱོང་གི་ཡོད་པ་དེ་ཉིད་ཀྱི་རྒྱུ་འབྲས་ཀྱི་རྣམ་གཞག་དེ་ཤེས་ཀྱི་ཡོད་སོང་ཙང་། བྱས་ཙང་ང་ཚོ་དེ་འདྲ་ཅིག་གཟབ་གཟབ་བྱེད་ཀྱི་འདུག་ཨ། ཚེ་འདི་ཡི་སྡུག་བསྔལ། ལུས་ཀྱི་ན་ཚ་ཙམ་ལ་དེ་འདྲའི་སྡུག་ང་ཚོ་དོགས་ཟོན་བྱེད་དགོས་ཀྱི་འདུག་དེ་ག་རེ་རེད་ཟེར། ང་ཚོ་དེ་གི་རྒྱུ་འབྲས་ཀྱི་རྣམ་གཞག་དེ་ཤེས་ཀྱི་ཡོད་སོང་ཙང་། བྱས་ཙང་སོ་སོ་ག་གཟབ་གཟབ་བྱེད་དགོས། ད་དེ་མ་གཏོགས་ང་ཚོ་ཁོང་ཁྲོ་འདྲ་བོ་ལངས་པ་ཡིན་ན་ཡང་ཁོ་སྣང་མེད་ར། ང་ད་ལྟ་ཡ་དཔེ་དེ་ཁོ་དཔེ་དེ་སྐྱ་རེད་ཟེར་ནས་ཁོང་ཁྲོ་ཤུགས་ཆེ་རེ་མ་ཟ་བ་ཡིན། འདོད་ཆགས་སྐྱེ་བ་ཡིན་ན། ག་རེ་བྱེད་པ་ཡིན་ན། ད་སོ་སོ་གི་སེམས་ཅན་ལ་གནོད་པ་བྱེད་པ་ཡིན་ན། སེམས་ཅན་བསད་པ་ཡིན་ན། ག་རེ་བྱེད་པ་ཡིན་ན་ཡང་སོ་སོ་གི་སེམས་ལ་ཞེད་སྣང་འཚེར་སྣང་འདྲ་བོ་ཁྱོན་ནས་མ་བྱུང་བ་དེ་གཙོ་བོ་དེ་ག་རེ་ཟེར། ལས་རྒྱུ་འབྲས་ལ་རྨོངས་པའི་མ་རིག་པའི་དབང་། འོ་དེ་གི་འགྲིག་གི་ཡོད་མ་རེད། ལས་འབྲས་ཀྱི་རྣམ་གཞག་དེ་ཤེས་པ་ཡིན་ན། ད་དངོས་གནས་དྲང་གནས་སོ་སོ་ག་རེ་བྱེད་པ་ཡིན་ན་ཡང་ཅིག་འོ་དེ་ནི་ཏག་ཏག་ཅིག་ཆོས་འཇིག་རྟེན་ག་རེ་བྱེད་པ་ཡིན་ན་ལས་ཀ་དེ་དངོས་གནས་རྣམ་དག་ཅིག་མ་གཏོགས། འོ་དེ་ནི་རྫ་ནོར་རྫི་ན་གི་ལས་ཀ་དེ་ཁྱོན་ནས་ཡོང་གི་ཡོད་མ་རེད། འོ་དེ་རེད། ད་དེ་འདྲ་ཅིག་ཤེས་པ་ལ་ག་རེ་བྱེད་དགོས་རེད་ཟེར། ད་ལས་རྒྱུ་འབྲས་ཀྱི་རྣམ་གཞག་སྟོན་པའི་དེ་ནི་འོ་དེ་ནི་ང་ཚོ་དཔེར་ན་བྱང་ཆུབ་ལམ་རིམ་ཆེན་མོ་འདྲ་བོ་ཡང་སྟོན་པ་ལ་མ་རེད། བདེ་ལེགས་ཐམས་ཅད་ཀྱི་རྩ་བ་ཡིད་ཆེས་ཀྱི་དད་པ་སྦྱངས་པ་ཟེར། འོ་དེ་ལས་འབྲས་ཀྱི་སྐོར་ལ་སློབ་སྦྱོང་བྱེད་དགོས་རོ། ད་དེ་རེད། དེ་ཙམ་དུ་མ་ཟད་པའི་སོ་སོ་ལ་དེ་འདྲ་གི་སྟེང་དུ་གནོད་པ་མང་པོ་ཅིག་བྱས་དེ་ཉིད་གང་ཟག་སོ་སོ་ལ་ཡོང་གི་ཡོད་པ་ཡིན་ན། དེ་སོ་སོ་གི་གཙོ་བོ་དེ་སོ་སོ་གི་མ་འགྲིག་པ་རེད། རང་གི་ཉེས་པར་བསམ་པ། སོ་སོ་གི་བྱེད་སྟངས་ལས་སྟངས་མ་འགྲིག་པ་མང་པོ་ཅིག་གི་ཐོག་ནས་དེ་ནི་སོ་སོ་ལ་གནོད་སྐྱོན་མང་པོ་ཅིག་ཡོང་གི་ཡོད་རེད་ཟེར་བ་ད། འདི། གང་གིས་གཞན་དག་གནོད་བྱེད་པའི། གང་གིས་ལས་གང་ཞིག་བསགས་པ་ལ་བརྟེན་ནས་དེ་ནི་མི་གཞན་དག་གིས་སོ་སོ་ལ་གནོད་པ་དེ་བྱེད་དགོས་རེད། རང་རང་སོ་སོ་གི་སྐྱེ་བ་སྔ་མ་རྣམས་སུ་སེམས་ཅན་ལ་གནོད་འཚེ་བྱེད་པ་ལ་སོགས་པའི་ལས་འོ་དེ་འདྲ་མང་པོ་ཅིག་བསགས་པ་དེའི་དབང་གིས་ད་ད་ལྟའི་གནས་སྐབས་ལ་གཞན་དག་གིས་སོ་སོ་ལ་གནོད་པ་མང་པོ་ཅིག་འོ་བྱེད་ཡ་དེ་ཡོང་གི་ཡོད་རེད། གཞན་དག་གནོད་བྱེད་པའི། ལས་དེ་སྔོན་ཆད་ཅིའི་ཕྱིར་བྱས། འོ་ད་དེ་ལས་དེ་སྔོན་ཆད་མ་བྱས་པ་ཡིན་ན་སོ་སོ་ལ་དེ་གནོད་པ་དེ་ཐེབས་ཀྱི་ཡོད་མ་རེད། འོ་ལས་དེ་སྔོན་མ་བྱེད་དགོས་ཡ་དེ་ད་གིན་གོང་ལ་ཞུས་པ་ནང་བཞིན་ལས་འབྲས་ལ་རྨོངས་པའི་དབང་གིས་བྱེད་ཀྱི་ཡོད་རེད། དེ་ལས་དེ་བསགས་ཚར་དུས་སྒང་ལས་བྱས་པ་ཆུད་མི་ཟ་བ་འོ་དེ་རྣམ་སྨིན་དུ་མྱོང་གི་བྱེད་ཀྱི་ཡོད་རེད། ཐམས་ཅད་ལས་ལ་རག་ལས་ན། བདག་གིས་འདི་ལ་ཅི་སྟེ་བཀོན། བྱས་ཙང་ཅིག་མ་སྐྱིད་པ་མ་བདེ་བ་ཚང་མ་དེ། ང་ཚོ་སྐྱིད་སྡུག་ཡག་ཉེས་ཟེར་གི་འདུག་ག་རེ་བྱུང་པ་ཡིན་ན་གཙོ་བོ་དེ་ལས་ལ་བརྟེན་ནས་བྱུང་གི་ཡོད་སོང་ཙང་། ཡང་དམིགས་བསལ་གྱི་དཔེ་ཆེད་དམིགས་ཀྱི་དེ་ནི་སོ་སོ་ལ་གནོད་པ་བྱེད་མཁན་གང་ཟག་དེ་ལ་ཡང་འོ་དེ་དམིགས་བསལ་གྱི་དེ་ནི་ཁོ་ལ་ཡང་ཁོང་ཁྲོ་ཟ་དགོས་ཡ་དེ་དེ་ནི་ཡོད་མ་རེད་ཟེར། བདག་གིས་འདི་ལ་ཅི་སྟེ་བཀོན། བ་ཀ་ན་རོ་བཀོ་ན་བཀོན་ཟེར། ཁོ་ལ་དམིགས་བསལ་གྱི་དེ་ནི་གང་ཟག་དེ་ལ་ཁོ་སོ་སོ་ལ་ཁ་ཐུག་གི་གནོད་པ་བྱེད་མཁན་རྐྱེན་བྱེད་མཁན་དེ་ལ་ཡང་དེ་ནི་འོ་དེ་ནི་དམིགས་བསལ་གྱི་དེ་ནི་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་དེ་ནི་ཡོང་གི་ཡོད་མ་རེད། ད་དེ་འོག་དེ་ལ། དེ་ལྟར་མཐོང་ནས་ཅི་ནས་ཀྱང་། དེ་འདྲའི་གི་གནས་ཚུལ་དེ་སོ་སོ་ཤེས་པའི། སོ་སོ་ལ་ཅིག་དེ་འདྲའི་གི་གནོད་བྱེད་ལ་སོགས་པ་དང་དེ་ནི་ཅིག་དེ་འདྲའི་གང་བྱུང་བ་སྐྱིད་སྡུག་ཡག་ཉེས་ག་འདྲ་ཅིག་བྱུང་བ་ཡིན་ན་དེ་ལས་ཡིན་པ་གི་དེ་རྣམ་གཞག་དེ་ཤེས་དགོས་ཀྱི་ཡོད་རེད། དེ་འདྲའི་དེ་ཤེས་པའི་ཐོག་ནས་དེ་ལྟར་མཐོང་ནས་ཅི་ནས་ཀྱང་། ཐམས་ཅད་ཕན་ཚུན་བྱམས་སེམས་སུ། འགྱུར་བ་དེ་ལྟར་བདག་གིས་ནི། བསོད་ནམས་དག་ལ་བསྒྲིམས་ཏེ་བྱ། འོ་དེ་འདྲའི་ཅིག་གནས་སྟངས་ཤེས་པའི་སྒོ་ནས་ལས་རྒྱུ་འབྲས་ཀྱི་རྣམ་གཞག་དང་། སོ་སོ་ག་རེ་ཡིན་ན་ཅིག་སོ་སོ་ལ་སྡུག་པོ་ཡོང་ཡ་དེ་ཚོ་ཡང་གཙོ་བོ་དེ་སོ་སོ་གི་སྔ་མའི་ལས་བསགས་པ་ལ་བརྟེན་ནས་བྱུང་གི་ཡོད་པའི་རྣམ་གཞག་དེ་ཤེས་པའི་ཐོག་ནས། འོ་དེ་ནས་ཡིན་སོང་ཙང་ཅིག་ཕན་ཚུན་ཅིག་སོ་སོ་གི་དེ་ནས་ཅིག་གང་ཟག་གཞན་ལ་ཡང་ཅིག་འོ་དེ་ནས་ག་ཚོད་ཐུབ་ཐུབ་ཀྱི་བྱམས་སེམས་འོ་སྒོམ་པ་འོ་དེ་འདྲའི། བྱམས་སེམས་སུ་འགྱུར་བ་དེ་ལྟར་བདག་གིས་ནི་ཟེར། བདག་གིས་ཟེར་དེ་དེ་ལ་བྱེད་སྒྲ་རྒྱབ་འདུག་བསོད་ནམས་དག་ལ་བསྒྲིམས་ཏེ་བྱ། འོ་དགེ་བའི་ལས་དང་བསོད་ནམས་ཀྱི་ལས་ག་ཚོད་ཐུབ་ཐུབ་བྱས་ནས་བསགས་དགོས་ཀྱི་ཡོད་རེད། འོ་ད་དེ་གསུངས་འདུག་ད། གནོད་པ་དང་སྡུག་བསྔལ་ཐམས་ཅད་ལས་ལས་བྱུང་བ་དེ་ལྟར་མཐོང་ནས་ཅི་ནས་ཀྱང་སེམས་ཅན་ཐམས་ཅད་ལ་ཕན་ཚུན་གཅིག་ལ་གཅིག་བྱམས་པའི་སེམས་སུ་འགྱུར་བ་ནམ་ཞིག་ན་འོང་ན་དེ་ལྟར་བྱའོ་སྙམ་དུ་བདག་གིས་ནི་སྙིང་རྗེ་ལ་སོགས་པའི་བསོད་ནམས་དག་ལ་བསྒྲིམས་ཏེ་བྱའོ། དེ་ནམ་ཞིག་གི་ཚེ་ན་ཅིག་སོ་སོ་ཅིག་དཔེ་སོ་སོ་དགྲ་གཉེན་བར་གསུམ་ལ་ཡ་ཅིག་བྱམས་པ་དང་སྙིང་རྗེ་སོ་སོ་གི་རྒྱུད་ལ་ཡ་ཅིག་སྐྱེ་ཐབས་ཅིག་ག་འདྲ་ཡོད་ན་ག་དུས་ཅིག་སོ་སོ་གི་རྒྱུད་ལ་སྐྱེ་ཐུབ་བསམ་བསམ་འགྲོ། འོ་དེ་འདྲའི་བསམ་བློ་བཏང་བའི་ཐོག་ནས་ཨ་ནི་ཅིག་ག་ཚོད་ཐུབ་ཐུབ་ཀྱི་སོ་སོ་བྱམས་པ་དང་བརྩེ་བ་ལ་སོགས་པའི་དེ་འདྲའི་གི་བསོད་ནམས་ཀྱི་འོ་དེ་ནི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལ་སོགས་པ་དེ་ཚོ་ལ་ཡ་འབད་པ་ཆེན་པོ་འོ་བྱེད་དགོས་ཀྱི་རེད། འདི་བསྒྲིམས་ཏེ་ཟེར་ན་སོ་སོ་གཟབ་གཟབ་བྱས་ནས་འོ་དེ་ཚོ་འབད་པ་ཆེན་པོ་བྱས་ནས་འོ་དེ་ནི་བྱེད་དགོས་ཀྱི་རེད། དེ་སོང་། ད་འདི་ཚོ་ཡང་ད་ག་ཚད་རེད་མི་འདུག་རྒྱུ་མཚན་ཤེས་རྒྱུ་མཚན་ཤེས་རྒྱུ་མཚན་ཤེས་ནས་དེ་འདྲ་བྱས་རེད་མ་གཏོགས་ད་ག་ཚད་ཁ་ཐུག་ཁྱེད་རང་ཁོང་ཁྲོ་མ་ལངས་དེ་ནི་ཁོང་ཁྲོ་ལངས་ན་ཡག་པོ་ཡོད་མ་རེད་དེ་གསུང་གི་མི་འདུག་ཁོང་ཁྲོ་ལ་ ང་འདི་འདྲ་བྱས་ནས་ཁོང་ཁྲོ་ལངས་ཀྱི་འདུག་ཟེར་ན་དེ་ཁྱེད་རང་དེ་འདྲའི་བསམ་བློ་བཏང་ན་ཡང་དེ་འདྲའི་ཨོ་དེ་ལ་ནོར་བ་འདི་འདྲ་ཡོད་རེད། འདི་འདྲ་འདི་འདྲ་འདི་འདྲ་ཟེར་ནས་ཚང་མ་དེ་དེ་གང་ནས་མ་དཔེ་སྤང་བྱས་ནས་ཨོ་དེ་འདྲ་ཁོག་སྒྲིག་འོང་དེ་གང་ལ་དངོས་གནས་རིག་པ་ནས་རིག་པ་དཔེ་ཨོ་དེ་འདྲ་གསུང་གི་འདུག་མ་གཏོགས་ད་ག་ཚད་ང་ཚོ་ཁྱེད་རང་ཁོང་ཁྲོ་ཟ་འོང་དེ་གང་ལ་ཁ་ཐུག་བྱམས་པ་སྒོམ་ལབ་པ་ཡིན་ན་དེ་སུ་གང་གིས་སྒོམ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཅིག་དང་པོ་ནས་ཁོང་ཁྲོ་ཉེས་དམིགས་དེ་ཚོ་བསྟན། ཁོང་ཁྲོ་ཟ་ཡ་ལ་རྒྱུ་རྐྱེན་དེ་ཚོ་བཤད། ཨ་ནི་ཁོང་ཁྲོ་དེ་དཔེ་ཅིག་ཟིལ་གྱིས་གནོན་པ་ལ་ཁོང་ཁྲོ་གི་རྒྱུ་རྐྱེན་དེ་ཚོ་དགག་དགོས་ཡ། ཡང་སོ་སོ་ཕར་ཕྱོགས་ལ་ཁོང་ཁྲོ་ཟ་བའི་སྐབས་ལ་ཁྱེད་རང་འདི་ནས་འདིར་ཕྱིན་ཁོང་ཁྲོ་ཟ་དགོས་པའི་རྒྱུ་མཚན་དེ་ག་རེ་གཙོ་བོ་གཙོ་བོ་ང་ལ་གནོད་པ་བྱེད་ཀྱི་འདུག་ཟེར། དེ་འདྲ་ཡིན་པ་ཡིན་ན་ཁྱོད་རང་གནོད་བྱེད་ཚང་མ་ལ་འཁྲུག་གལ་ཆེ་གི་རེད་ཟེར་དུས་གང་ཡང་དེ་ནི་ནད་དང་མཚོན་ཆ་ལ་སོགས་དེ་ཚོ་ང་ལ་གནོད་པ་བྱེད་དགོས་བསམ་གི་ཡོད་མ་རེད་ཟེར་དུས་གང་འོ་དེ་ནི་བསམ་པ་ཙམ་གི་ཡ་ཁྱེད་རང་དེ་བསམ་ཕར་ཕྱོགས་དེ་ང་ལ་གནོད་པ་བྱེད་དགོས་བསམ་པ་དེ་ཡ་གང་ཟག་དེ་ཡ་གནོད་པ་བྱེད་དགོས་བསམ་པ་དེ་ད་ག་ཚེ་ཁོ་རང་དབང་གི་ཐོག་ནས་མ་རེད། ཁོ་ཡང་ཁོ་ཉོན་མོངས་དབང་གིས་ཉོན་མོངས་གཞན་དབང་དུ་སོང་བའི་ཐོག་ནས་ཁོ་གནོད་པ་དེ་བྱེད་དགོས་རེད། དཔེར་ན་ན་ཚ་སྡུག་ཅག་ན་མཁན་ཅིག་གིས་སོ་སོ་ལ་ཡ་ཅིག་སྡུག་པོ་བཏང་བ་ཡིན་ན་ཡང་དེ་ནི་དེའི་སྐབས་ལ་ང་ཚོ་ཁོང་ཁྲོ་ཟ་གི་མི་འདུག་ཨ་ཟེར། དཔེ་ང་ཚོ་ཨ་རག་གིས་བཟི་ནས་དེ་འདྲ་བྱས་ནས་དཔེ་མི་དེ་གིས་དཀོན་མཆོག་མི་མཆོག་བྱས་པ་ཡིན་ན་དེའི་སྐབས་ལ་ཁོ་ཁག་མི་འདུག་ཁོ་ཨ་རག་གིས་བཟི་འདུག་ཟེར་ནས་དེའི་སྐབས་ལ་ཁོ་ལ་ཁོང་ཁྲོ་ཟ་གི་མི་འདུག་ཨ་ཟེར། དེ་ནས་ན་ཚ་འདྲ་མི་འདྲ་ན་ནས་དཔེ་མི་ལ་དཀའ་ལས་སྤྲད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཨོ་ཁོ་ན་ཚ་གི་རྐྱེན་གྱིས་རེད་ཟེར་ནས་ང་ཚོ་ཁོང་ཁྲོ་ཟ་གི་མི་འདུག་ཨ། སོ་སོ་ལ་ཤི་སོ་སོ་ལ་ཚིག་སྡུག་ཅག་ལབ་པ་ཡིན་ན་ཡང་ཨོ་ཁོ་ན་ཚ་དབང་གིས་རེད་ཟེར་ནས་ཨོ་དེ་ནས་དེ་འདྲའི་ང་ཚོ་བཟོད་པ་སྒོམ་ཐུབ་ཀྱི་འདུག་ཨ་ཟེར། ཨོ་དེ་འདྲ་ཡིན་པ་ཡིན་ན་ཕར་ཕྱོགས་མི་གིས་ཁོང་ཁྲོ་ཟ་བའི་ཐོག་ནས་སོ་སོ་ལ་གནོད་པ་བྱས་པ་ཡིན་ན་ཡང་གཙོ་བོ་དེ་སོ་སོ་ག་རེ་ཟེར་སེམས་ཀྱི་ན་ཚ་ཁོང་ཁྲོ་གི་ཨོ་དང་ཉོན་མོངས་དེ་ཚོ་དབང་གིས་བྱེད་ཀྱི་ཡོད་སོང་ཙང་བྱས་ཙང་དེ་འདྲ་ཅིག་བསམ་བློ་བཏང་ཐུབ་པ་དགོས་ཀྱི་རེད། རང་དབང་མེད་པ་དེ་རིགས་པ། ཁོང་ཁྲོ་དགག་ཡ་གི་རིགས་པ་གཙོ་བོ་ཟེར་ན་ཕན་ཐོགས་ཆེ་ཤོས་དེ་སོ་སོ་ལ་རང་དབང་ཡོད་མ་རེད། གང་ཟག་དེ་ལ་རང་དབང་ཡོད་མ་རེད་བསམ་བློ་བཏང་ཡ་དེ་གལ་ཆེ་ཤོས་ཡིན་གསུངས་འདུག་བ། དེ་ནི། ཡ་ད་དེ་ཅི། ད་བདག་གི་དགེ་བ་མི་ཉམས་པའི་དོན་དུ་འབད་པ། ད་མདོར་བསྡུས་བཞག་པ་ཡིན་ན་སོ་སོ་གི་དགེ་རྩ་མ་ཉམས་པའི་ཆེད་དུ་སོ་སོ་གི་དགེ་རྩ་དེ་ངེས་པར་དུ་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་རེད། དཔེར་ན་ཁྱིམ་ཚིག་གྱུར་པའི་མེ། ཁྱིམ་གཞན་ཞིག་ཏུ་སོང་ནས་ནི། རྩྭ་སོགས་གང་ལ་མཆེད་བྱེད་པ། དེ་ནི་ཕྱུང་སྟེ་འདོར་བར་རིགས། དེ་དཔེ་གསུངས་འདུག་དཔེར་ན་ང་ཚོ་ཁང་པ་འདྲ་བོ་ཅིག་དཔེར་ན་དེ་མི་ཚང་ཁ་ཤས་དེ་ནས་ཁང་པ་དེ་འདྲའི་ཕར་པང་བསྒྲིགས་ནས་དེ་འདྲ་ཡོད་པ་ཡིན་ན། མི་ཚང་དང་པོ་གི་ཁང་པ་དེ་མེ་གིས་ཚིག་ཡོང་པ་ཡིན་ན་ཟེར་བ་རེད་དེ། དེ་མི་ཚང་དང་པོ་གི་ཁང་པ་དེ་མེ་གིས་ཚིག་ཡོང་པ་ཡིན་ན། ད་འདི་ཁང་པ་གཉིས་པ་དང་དེ་འདྲ་ལ་ཡང་ཕར་མེ་དེ་ཕར་མ་ཤོར་བའི་ཆེད་དུ་ཕར་ཕྱོགས་ལ་མེ་ག་རེ་ལ་གཙོ་བོ་དེ་ནི་མཆེད་ཀྱི་རེད་ལབ་ན། ག་རེ་ལ་འབར་གྱི་རེད། རྩྭ་དང་ཤིང་དང་དེ་འདྲ་ཡོད་པ་ཡིན་ན་མེ་དེ་འབར་གྱི་རེད་བ། འོ་འདི་ཡིན་དུས་སྒང་ལ་ད་ཁང་པ་དེ་མེས་ཚིག་འོང་དུས་སྒང་ལ་ཕར་ཕྱོགས་ལ་རྩྭ་དང་ཤིང་དང་མེ་འབར་ཆོག་ཆོག་ག་རེ་ཡོད་པ་ཡིན་ངེས་པར་དུ་དེ་ཚོ་ཕར་གཡུག་ཐབས་བྱེད་དགོས། ཐག་རིང་དུ་དེ་མེ་གི་དེ་ཉེ་འཁྲིས་ནས་དཔེ་དེ་ག་ཐག་རིང་པོ་ལ་ཕར་གཡུག་དགོས་དགོས་རེད། དེ་ཚོ་ངེས་པར་དུ་ཕར་དེ་ནི་ཁོ་མེ་འབར་ས་གི་གཞི་དེ་མེད་པ་བཟོ་བཞག་པ་ཡིན་ན་ཁོ་དེ་ནི་ཁང་པ་གཞན་དང་གཞན་དག་ལ་འབར་གི་མ་རེད། ད་ལྟ་འབར་བཞིན་པའི་ཁང་པ་དེ་ཡིན་ན་ཡང་ཁོ་རང་དེ་ནི་ཡང་ཁོ་རང་ཕར་ཕྱོགས་ཡང་འབར་ཆོག་ཆོག་ཡིན་པའི་གི་རྩྭ་དང་ཤིང་དང་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་ཕར་གཡུག་ས་ཕར་ཐག་རིང་པོ་ལ་གཡུག་བཞག་པ་ཡིན་ན་ཨ་ནི་ཁོ་མེ་འབར་ས་གི་གཞི་དེ་མེད་པ་བཟོ་སོང་ན་མེ་འབར་ཡ་ཡོད་མ་རེད་བ། འོ་དེ་དང་པོ་དེ་དཔེ་རེད། དཔེར་ན་ཁྱིམ་ཚིག་ཟེར། ཁྱིམ་ཟེར་ན་ཁང་ཁྱིམ། ཁང་ཁྱིམ་དེ་ཉིད་མེ་གིས་ཚིག་པར་གྱུར་པའི་གི་དེ་འདྲའི་གི་མེ་དེ། ཁྱིམ་གཞན་ཡང་ཁང་པ་གཞན་དང་གཞན་དག་ལ་ཨ་ནི་མེ་དེ་ཕར་དེ་ནི་འབར་ཡག་གི་ཉེན་ཁ་ཡོད་ས་གི་རྩྭ་དང་ཤིང་ལ་སོགས་པ་དེ་ཚོ་འོ་དེ། ཁྱིམ་གཞན་དུ་ནི་སོང་ནས་ནི། རྩྭ་སོགས་གང་ལ་མཆེད་བྱེད་པ། བྱས་ཙང་གཞན་དག་གཞན་དག་ལ་བྱས་ཙང་གཙོ་བོ་རྩྭ་དང་ཤིང་དང་དེ་ཚོ་ལ་མེ་དེ་འབར་གི་རེད་བ། འོ་ག་འདྲ་ཡོད་པ་དེ་འོ་དེ། རྩྭ་སོགས་གང་ལ་མཆེད་པ། དེ་ནི་མཆེད་བྱེད་པ། དེ་ནི་ཕྱུང་སྟེ་ཟེར་ན་དེ་ཚོ་ཚང་མ་དཔེ་ཚུར་ལེན་ནས་མར་གཡུག་དགོས་དགོས་རེད། ཕྱུང་སྟེ་འདོར་བར་རིགས། དེ་ཚོ་ཕར་མེད་པ་བཟོ་བཞག་པ་ཡིན་ན་ཁང་པ་གཞན་དག་དེ་ཚོ་ཚིག་གི་མ་རེད་བ། དེ་དཔེ་བྱས། དེ་ནང་བཞིན་དེ་དཔེ་ད་གིན་གང་ལ་འབའ་དང་དཔེ་བྱས། དེ་བཞིན་གང་ལ་སེམས་ཆགས་ནས། ཞེ་སྡང་མེ་ནི་མཆེད་གྱུར་པ། དེ་ནང་བཞིན་གྱི་ང་ཚོའི་ཞེ་སྡང་གཙོ་བོ་ཞིག་ག་རེ་རེ་ཡོང་དགོས་རེད་ཟེར། ང་དང་ང་ཡི་གཉེན། དེ་ཚོ་ལ་ཆགས། དེ་ཚོ་ལ་ཆགས་པའི་དབང་གིས་ད་ག་རེ་ཡོང་དགོས་རེད་ཟེར། སོ་སོ་ལ་ཆགས་ཞེན་ཤུགས་ཆེན་པོ་ཡོད་སོང་ཙང་དེ་ཚོ་ལ་གནོད་བྱེད་ཤུགས་ཆེན་པོ་བྱེད་ཡོང་དུས་སྒང་ལ་ཡང་མི་གཞན་དག་གིས་གནོད་པ་བྱེད་ཡོང་དུས་སྒང་ལ་ཡང་དེ་ནི་ལམ་སང་ཁོང་ཁྲོ་ཟ་ཡོང་དགོས་རེད་བ། འོ་དེ་ཟེར། དེ་བཞིན་གང་ལ་སེམས་ཆགས་ནས། གང་ཟག་གང་ཞིག་ལ་སོ་སོ་ཆགས་པ་ཤུགས་ཆེན་པོ་ཡོད་པ། དེ་དང་དེ་ལ་ཡ། མི་གཞན་དག་གིས་གནོད་པ་བྱེད་པ་དེའི་ཚེ། སོ་སོ་གི་རྒྱུད་ལ་ཁོང་ཁྲོ་དེ་སྐྱེ་ཡོང་གི་ཡོད་རེད། ཞེ་སྡང་མེ་ནི་མཆེད་གྱུར་པ། འོ་ཞེ་སྡང་མེ་ཡི་འཇིགས་པ་བསྐྱབ་ཏུ་གསོལ་ཟེར། ཞེ་སྡང་ཟེར་ཡ་དེ་མེ་ནང་བཞིན་རེད། མེ་གིས་ཚང་མ་བསྲེག་འགྲོ་གི་ཡོད་རེད་བ། དེ་ནང་བཞིན་སོ་སོ་གི་རྒྱུད་ལ་ཁོང་ཁྲོ་སྐྱེ་ཡོང་དུས་སྒང་ལ་སོ་སོ་གི་བདེ་སྐྱིད་ཚང་མ་མེད་པ་བཟོ་བཞག་གི་ཡོད་རེད། སོ་སོ་གི་དགེ་རྩ་ཚང་མ་མེད་པ་བཟོ་བཞག་གི་ཡོད་རེད། འོ་དེ་ཆ་ནས་ཁོང་ཁྲོ་དེ་མེ་དང་གཅིག་པ་རེད་ལབ། ཞེ་སྡང་མེ་རྣམས་མཆེད་གྱུར་པ། བྱས་ཙང་ཞེ་སྡང་དེ་སྐྱེ་ས་དེ་གཙོ་བོ་དེ་དེ་ཚོ་ལ་བརྟེན་ནས་སྐྱེ་གི་ཡོད་སོང་ཙང་། འོ་དེ་ནས་དེ་ཚོ་ལ་ཆགས་ཞེན་དེ་ལྡོག་ཐབས་བྱེད་དགོས་ཀྱི་ཡོད་རེད། ཞེ་སྡང་མེ་རྣམས་མཆེད་གྱུར་པ། བསོད་ནམས་ཚིག་པར་དོགས་པ་ཡིས། ཞེ་སྡང་གི་མེ་དེ་སོ་སོ་གི་རྒྱུད་ལ་སྐྱེས་སོང་པ་ཡིན་ན་ད་ག་རེ་རེད་ཟེར། སོ་སོ་གི་རྒྱུད་ལ་ཡ་ཅིག་ཚོགས་དང་བསོད་ནམས་དང་དགེ་རྩ་ག་རེ་ཡོད་པ་དེ་ཚོ་ཚང་མ་དེ་ཚིག་འགྲོ་གི་ཡོད་རེད། ད་གི་རྩྭ་དང་ཤིང་ལ་མེ་འབར་སོང་པ་ཡིན་ན་རྩྭ་དང་ཤིང་ཚང་མ་དེ་འདི་ནས་ཐིག་ལ་བཟོ་བཞག་གི་འདུག་འཕྲོ་བརླག་བཏང་བཞག་གི་འདུག་འོ་དེ་ནང་བཞིན་གྱི་སོ་སོ་གི་རྒྱུད་ལ་ཁོང་ཁྲོ་དེ་ཟ་སོང་པ་ཡིན་ན་ཁོང་ཁྲོ་དེ་གི་སྟོབས་ཀྱིས་སོ་སོ་གི་རྒྱུད་ཀྱི་དགེ་རྩ་ཚང་མ་དེ་འཕྲོ་བརླག་བཏང་བཞག་གི་རེད། ཚིག་འགྲོ་གི་རེད། དེ་སོང་བསོད་ནམས་ཚིག་པར་དོགས་པ་ཡིས། འོ་དེ་འདྲ་གི་སོ་སོ་གི་ཁོང་ཁྲོ་ཟ་བ་ཡིན་ན་སོ་སོ་གི་དགེ་རྩ་ཚང་མ་དེ་འཇོམས་འགྲོ་གི་ཡོད་པ་དེ་གི་གནས་སྟངས་དེ་ཤེས་པའི་ཐོག་ནས་དེ་ལ་བརྟེན་ནས་དོགས་ཟོན་བྱེད་པའི་ཐོག་ནས། དེ་ནི་དེ་ཡི་མོད་ལ་དོར། མོད་ལ་ཟེར་དེ་མ་ཐག་ཏུ་ཟེར། རྒྱུ་མཚན་དེ་འདྲ་ཅིག་བསམ་བློ་བཏང་བའི་ཐོག་ནས། ངེས་པར་དུ་སོ་སོ་ལ་ཁོང་ཁྲོ་ཟ་བའི་རྐྱེན་འདྲ་མི་འདྲ་མང་པོ་ཅིག་འོ་དེ་འདྲ་སླེབས་པའི་སྐབས་ལ་ངེས་པར་དུ་དེ་རྐྱེན་འདི་ཚོ་ཟློག་ཐབས་བྱེད་དགོས་ཀྱི་ཡོད་རེད། སོ་སོ་ཅིག་འོ་དེ་ནི་ག་རེ་རེད་ཟེར། ཅིག་ཧ་ཅང་གི་ཅིག་ཆགས་ཞེན་ཅིག་ཆེན་པོ་བྱེད་ཡ་ལ་བརྟེན་ནས་ཁོང་ཁྲོ་ཟ་གི་ཡོད་སོང་ཙང་ཆགས་ཞེན་ཞིག་ཆུང་རུ་བཏང་ཡ་ལ་སོགས་པ་དང་། ཡིད་མ་བདེ་བ་ལ་བརྟེན་ནས་ཁོང་ཁྲོ་ཞིག་ཆེན་པོ་ཡོང་གི་ཡོད་སོང་ཙང་ཡིད་མ་བདེ་བ་དེ་ཟློག་ཐབས་བྱེད་ཡ་ལ་སོགས་པ་འོ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། དེ་ནི་དེ་ཡི་མོད་ལ་དོར། དེ་ཡི་མོད་ལ་ཟེར་དེ་མ་ཐག་ཏུ་ཟེར་བ་རེད། འོ་ད་དེ་གི་ཚིག་དེ་ཤོ་ལོ་ཀ་དང་པོ་དེ་གི་དཔེ་དེ་བྱས། འོ་ཐ་མ་དེ་གི་དེ་ནི་དོན་དུ་གསུངས་པ་རེད། དོན་དུ། ད་ཡང་དཔེར་ན་ཁྱིམ་ཚིག་པར་གྱུར་པའི་མེ་ཁྱིམ་གཞན་ཞིག་ཏུ་སོང་ན་ནི། རྩྭ་དང་ཤིང་ལ་སོགས་པ་གང་ལ་མཆེད་ནས་ཁྱིམ་ནོར་དང་ཁྱིམ། ད་གལ་སྲིད་ཉི་མའི་ཁྱིམ་གཞན་དག་གི་རྩྭ་དང་ཤིང་དང་དེ་ཚོ་ལ་མེ་ཟིན་སོང་པ་ཡིན་ན་ཨ་ནི་ཁྱིམ་གཞན་དག་གི་དེ་ནི་ནོར་རྫས་ཚང་མ་ཚིག་འགྲོ་གི་རེད་བ། ནོར་དང་བཅས་པ་ཚིག་པར་བྱེད་པར་གྱུར་ན། ཁྱིམ་ནོར་དང་བཅས་པ་བསྲུང་བའི་དོན་དུ། ཁྱིམ་གཞན་དག་གི་ནོར་རྫས་ལ་སོགས་པ་དེ་ཚོ་མ་ཚིག་པ་དེ་ཚོ་སྲུང་སྐྱོབ་ཀྱི་ཆེད་དུ། ཁོ་ཚོ་གི་ཁང་པའི་གི་ཤིང་དང་ད་དེ་ཅིག་རྩྭ་འགྲོ་དང་དེ་ཉེ་འཁྲིས་ལ་ཡོད་ཅིག་མེ་འབར་ཆོག་ཆོག་གི་དེ་ཚོ་ཚང་མ་དེ་མར་གཡུག་དགོས་ཀྱི་ཡོད་རེད། འོ་རྩྭ་ལ་སོགས་པ་དེ་དག་ཕྱུང་སྟེ་དོར་བར་རིགས་ཀྱི། ཆགས་པར་མི་རིགས་པ་དེ་བཞིན་དུ། བྱས་ཙང་དེ་ཚོ་གཏོར་ན་འགྲིག་གི་མ་རེད། དེ་ཚོ་མ་གཡུག་དེ་ནི་དཔེ་བཞག་ཤོག་དེ་ནི་ལབ་པ་ཡིན་ན་དེ་ནི་ཁོ་མེ་འབར་ཡོང་གི་རེད། དེ་མེ་འབར་ཡོང་ན་ཅ་ལག་དེ་ཚོ་ཚང་མ་ཚིག་འགྲོ་གི་རེད་བ། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཟེར་བ། མི་རིགས་པ་དེ་བཞིན་དུ། གཉེན་ལ་སོགས་པ་གང་ལ་སེམས་ཆགས་ནས། འོ་སོ་སོ་གཉེན་ཉེ་ཚན་དང་དགེ་བའི་བཤེས་གཉེན་ལ་སོགས་པ་དང་སོ་སོ་གི་ཅིག་མཐུན་ཕྱོགས་ལ་སོགས་པ་ལ་ཆགས་པའི་དབང་གིས་ཁོང་ཁྲོ་སྐྱེ། ཡང་སོ་སོ་མ་དགའ་ས་དེ་འདྲ་ལ་ཡ་དེ་ནི་མི་གཞན་དག་གི་ཕན་ཐོགས་བྱེད་ཡོང་དུས་སྒང་ལ་ཡ་ཁོང་ཁྲོ་སྐྱེ། འོ་དེ་ཡིན་དུས་སྒང་ལ་ད་ཆགས་སྡང་གཉིས་ཀྱི་ཐོག་ནས་དེ་ནི་དཔེ་ང་ཚོ་ལ་ཉེས་པ་དེ་བསགས། གར་ཛ་ཉེས་པ་དེ་ཡོང་གི་ཡོད་རེད་བ། འོ་དེ་རེད། གཉེན་ལ་སོགས་པ་གང་ལ་སེམས་ཆགས་ནས། དེ་དག་ལ་གནོད་པ་བྱུང་བའི་རྐྱེན་གྱིས། དེ་ཚོ་ལ་གནོད་པ་བྱེད་ཡོང་དུས་སྒང་ལ། དེ་གི་རྐྱེན་གྱིས་ཞེ་སྡང་གི་མེ་རྣམས་མཆེད་པར་གྱུར་པས། འོ་ད་ཞེ་སྡང་ཤུགས་ཆེན་པོ་སྐྱེ་ཡོང་གི་ཡོད་སོང་ཙང་། དགེ་བའི་བསོད་ནམས་ཀྱི་ནོར་ཚིག་པར་དོགས་པ་ཡིས། སོ་སོ་གི་རྒྱུད་ཀྱི་དགེ་རྩ་དེ་ཚོ་ཚང་མ་དེ་འོ་ན་འཇོམས་པར་དོགས། འཇོམས་པའི་དོགས་པ་དེ་སོ་སོ་ལ་འོ་དེ་ནི་ཟ་བའི་སོ་སོ་གི་ཟ་བའི་ཐོག་ནས། ཆགས་པའི་གཞི་དེ་ནི། སོ་སོ་ཆགས་པ་སྐྱེ་ས་གི་གཞི་དེ་ཚོ་ག་རེ་རེད་ཟེར་ན། དེ་ཡི་མོད་ལ་དོར་བར་རིགས་ཀྱི། ཆགས་པར་མི་རིགས་སོ། འོ་ཆགས་པ་སྐྱེ་ས་གི་གཞི་དེ་ཚོ་འོ་སོ་སོ་ངེས་པར་དུ་དོར་བར་རིགས་ཀྱི་དེ་དང་གཅིག་དེ་དེ། ད་ག་རེ་ཟེར་དེ་ཚོ་ལ་ཆགས་ཞེན་དེ་ལྡོག་དགོས་ཀྱི་ཡོད་རེད་ཟེར་བ། ད་དོན་དག་གཙོ་བོ་དེ། འོ་ད་དེ་དཔེ་ཡག་པོ་འདུག་འོ་དེ་རེད། ད་དེ་ནས་གཉིས་པ་སྡུག་བསྔལ་ཆུང་ངུ་དང་དུ་བླངས་ནས། དམྱལ་བའི་སྡུག་བསྔལ་གྱི་རྒྱུ་བཟློག་པར་བྱ་བ། འོ་དེ་ལ་ཡང་གཉིས་འདུག་དཔེ་དང་དོན་གཉིས་འདུག་ད་ག་རེ་ལབ་དགོས་རེད་ཟེར། སྡུག་བསྔལ་དཔེར་ན་ང་ཚོ་ཚེ་འདིའི་སྡུག་བསྔལ་ཆུང་ཙག་ཆུང་ཙག་ཆུང་ཙག་དེ་ཚོ་གི་ཆེད་དུ་ཨ་ནི་ང་ཚོ་ལས་སྡིག་པ་སྟོབས་ཆེན་པོ་བསགས་ཀྱི་ཡོད་མ་རེད། མ་གཏོགས་ཚེ་འདི་གི་ང་ཚོ་གནོད་པ་ཆུང་ཆུང་ཅིག་མ་བཟོད་པ་བྱས་ནས་དེ་གི་དོན་དག་དེ་གི་ཆེད་དུ་སྡིག་པ་ཆེན་པོ་བསགས་བཞག་པ་ཡིན་ན། ཨ་ནི་ནམ་ཞིག་གི་ཚེ་ན་སོ་སོ་གི་དེའི་སྡིག་པ་དེ་གི་ཨ་ནི་དཔེ་རྣམ་སྨིན་དེ་དེ་ལས་ཡ་ཤུགས་ཆེ་རུ་མྱོང་གི་ཡོང་གི་སོང་ཙང་། འོ་དེ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད་ཟེར་བ། འདི་དང་འདི་དང་སྡུག་བསྔལ་ཆུང་ངུ་དང་དུ་བླངས་ནས། ངེས་པར་དུ་སྡུག་བསྔལ་ཆུང་ཆུང་ཆུང་ཙག་ཆུང་ཙག་དེ་ཚོ་བཟོད་ཐབས་བྱེད་དགོས། དང་དུ་བླངས་པ་དེ་སོ་སོ་བཟོད་ཐབས་བྱེད་དགོས་ཀྱི་རེད། སྡུག་བསྔལ་ཆུང་ཙག་དེ་ཚོ་བཟོད་ཐབས་བྱས་བཞག་པ་ཡིན་ན་དེ་དག་ལ་བརྟེན་ནས་ཁོང་ཁྲོ་ལ་སོགས་པ་ཟ་གི་མ་རེད། དེ་དག་ལ་བརྟེན་ནས་ཁོང་ཁྲོ་ལ་སོགས་པ་མ་ཟ་བ་ཡིན་ན་དེ་ཚོ་ལ་བརྟེན་ནས་ཉེས་པ་བསགས་གི་མ་རེད་བ། འོ་དེ་ཟེར་བ། སྡུག་བསྔལ་གྱི་རྒྱུ་བཟློག་པར་བྱ་བ། བྱས་ཙང་སྡུག་བསྔལ་གྱི་རྒྱུ་དེ་ཚོ་བཟློག་ཐབས་བྱེད་དགོས། དེ་དཔེ་གཅིག་དང་དོན་གཅིག་གཉིས་སྒོ་ནས་བཤད་ཀྱི་འདུག་དང་པོ་དཔེ་ནི། གཉེན་བཤེས་དང་བྲལ་ན་སྡུག་བསྔལ་མྱོང་བར་འགྱུར་རོ་ཞེ་ན། དེ་སོ་སོ་གཉེན་ཉེ་ཚན་དང་བྲལ་བཞག་པ་ཡིན་ན་དེ་དང་ཁ་བྲལ་ཆགས་པ་སྐྱེ་ས་ག་ཞིག་ཏུ་གཉེན་ཉེ་ཚན་ལ་སོགས་པ་དེ་ཡིན་པ་ད་གི། འོ་དེ་ཚོ་དེ་དེ་ཚེ་ཁ་བྲལ་ཐབས་བྱེད་དགོས་ཀྱི་ཡོད་རེད། དེ་ཚོ་ལ་ཆགས་ཞེན་ཤུགས་ཆུང་རུ་གཏང་དགོས་རེད་ལབ་འོང་དུས་གང་། ད་སོ་སོ་གཉེན་ཉེ་ཚན་དང་དེ་ནི་དཔེ་དེ་ཁ་བྲལ་བཞག་པ་ཡིན་ན་སོ་སོ་ལ་སྡུག་བསྔལ་སྐྱེ་གི་རེད་བ་ཟེར་བ་ད། དེ་དོགས་པ་དེ་སླེབས་དགོས་རེད་བ་ཡ། གཉེན་ཉེ་ཚན་དགོས་ཀྱི་ཡོད་རེད། འོ། ཡིན་ན་དེ་དག་དང་ཁ་བྲལ་ཟེར་དུས་གང་ལ་དེ་དག་ལ་གཙོ་བོ་དེ་དེ་དག་ལ་ཆགས་ཞེན་འདི་ནི་ལྡོག་དགོས་ཀྱི་རེད་གསུང་གི་རེད། ད་ཡིན་ན་འདི་ནང་ལ་དེ་དོགས་པ་ཅིག་ལོག་ནས་གཉེན་བཤེས་དང་བྲལ་ན་སྡུག་བསྔལ་མྱོང་བར་འགྱུར་རོ་ཟེར་ན། གཉེན་ཉེ་ཚན་དང་བྲལ་སོང་པ་ཡིན་ན་ད་ང་ལ་སྡུག་བསྔལ་དཀའ་ངལ་ཡོང་གི་རེད་བ། སྡུག་བསྔལ་སྐྱེ་གི་རེད་བ། འོ་དེ་འདྲ་གི་དོགས་པ་ཅིག་ཟ་བ་ཡིན་ན་དེའི་དོགས་པ་དེ་ལྡོག་པའི་ཆེད་དུ་ག་རེ་རེད། གསེར་གྱི་མི་ཞིག་ལག་བཅད་དེ། གལ་ཏེ་ཐར་ན་ཅིས་མ་ལེགས། དཔེ་གསུང་གི་འདུག་དཔེར་ན། སྲོག་ཁྲིམས་ཕོག་པའི་གང་ཟག་ཅིག་ཡོད་པ་ཡིན་ན། ང་ཚོ་སོ་སོ་ཉེས་པ་ཆེན་པོ་ཅིག་བསགས་པའི་ཐོག་ནས་གང་ཟག་དེ་ལ་སྲོག་ཆད་ཀྱི་ཁྲིམས་ཕོག་གི་ཡོད་པ་ཡིན་ན། ད་ཅིག་དེ་ཡ་མ་མ་བྱས་ནས་ཅིག་སྐད་ཆ་བཤད་དེ་འདྲ་བྱས་ནས་ད་ཐ་མ་དེ་ལ་ཡ་ད་དེར་སྲོག་ཁྲིམས་ཀྱི་ཉེས་པ་དེ་བཅད་གི་མེད། ཁོ་གི་ལག་པ་དེ་བཅད་གི་ཡིན་ལབ་ན། ད་དེ་དགའ་བཞིན་སྤྲོ་བཞིན་གྱི་ཐོག་ནས་དང་ལེན་བྱེད་ཀྱི་རེད་བ། སེ་གོལ་ཅིག་མ་བྱུང་ན་ད་ལག་པ་བཅད་ན་བཅད་ཟེར་གྱི་རེད། ཇི་ལྟར་བྱས་ན་ང་ཚོ་ལག་པ་དེ་དཔེ་གལ་ཆེན་པོ་རེད། དངོས་གནས་དྲང་གནས་ཧ་ཅང་གི་སོ་སོ་ལ་རྩ་བ་ཆེན་པོ་རེད། དེ་ཡང་སོ་སོ་གི་ཚེ་སྲོག་དང་སོ་སོ་གི་ལག་པ་བཅད་པའི་སྡུག་བསྔལ་དེ་དང་སོ་སོ་ཚེ་སྲོག་དོར་བའི་སྡུག་བསྔལ་དེ་བྱས་པ་ཡིན་ན། དེ་དཔེ་ཚེ་སྲོག་དེ་རིན་ཐང་ཆེ་ཡ་དང་རྩ་བ་ཆེ་ཡ་ཡིན་སོང་ཙང་དེ་བྱས་ཙང་ལག་པ་བཅད་ཡ་དེ་ང་ཚོ་བློས་བཏང་བྱེད་ཐུབ་ཀྱི་འདུག་ཨ། འོ་དེ་དཔེ་རེད་དཔེ། བྱས་ཙང་ང་ཚོ་དོན་དག་ཆེན་པོ་ཅིག་དང་སྡུག་བསྔལ་དང་དཀའ་ངལ་ཆེན་པོ་མྱོང་བ་ལ་དཀའ་ངལ་ཆུང་ཆུང་དང་སྡུག་བསྔལ་ཆུང་ཆུང་དེ་ཚོ་ངེས་པར་དུ་བློས་བཏང་བྱེད་ཐུབ་དགོས་ཀྱི་རེད། བློས་བཏང་བྱེད་ཤེས་དགོས་ཀྱི་རེད་ཟེར་དེ་རེད། གསེར་གྱི་མི་ཞིག་ལག་བཅད་དེ། གལ་ཏེ་ཐར་ན་ཅིས་མ་ལེགས། ལག་པ་དེ་བཅད་པའི་ཐོག་ནས་སོ་སོ་གི་ཚེ་སྲོག་ཐར་ཐུབ་པ་ཡིན་ན་ད་དེ་ཡག་པོ་རེད་བ་ཟེར། དེ་དཔེ་རེད། གལ་ཏེ་མི་ཡི་སྡུག་བསྔལ་གྱིས། དམྱལ་བ་བྲལ་ན་ཅིས་མ་ལེགས། འོ་དེ་རེད། གལ་སྲིད་ཉི་མའི་ང་ཚོ་མི་ཡི་གི་ལུས་རྟེན་གྱི་ཐོག་ནས་སྡུག་བསྔལ་ཆུང་ཙག་ཆུང་ཙག་དེ་ཚོ་སོ་སོ་བློས་བཏང་བྱས་ནས་དམྱལ་བ་ལ་སྐྱེ་བའི་རྒྱུ་སྡིག་པ་སྟོབས་ཆེན་པོ་དེ་ཚོ་བསགས་སྐྱེ་མ་ཐུབ་པ་དེ་འདྲ་ཡིན་པ་ཡིན་ན་ད་དམྱལ་བའི་སྡུག་བསྔལ་མྱོང་མ་དགོས་པ་ཅིག་གི་ཐོག་ན་མི་གི་ལུས་རྟེན་ལ་ཡང་དེ་ཚེ་སྡུག་བསྔལ་དང་དཀའ་ངལ་དེ་ཚོ་མྱོང་དགོས་ཀྱི་ཡོད་པ་ཡིན་ན་དེ་བློས་བཏང་བྱེད་ཐུབ་དགོས་ཀྱི་ཡོད་རེད་ཟེར་བ་དེ། གལ་ཏེ་མི་ཡི་སྡུག་བསྔལ་གྱིས། སོ་སོ་ལ་མི་ཡི་གི་ལུས་རྟེན་དེ་ཐོབ་པའི་དེའི་གི་རྟེན་ལ་ཡང་སོ་སོ་སྡུག་བསྔལ་ཅིག་མྱོང་བའི་ཐོག་སྡུག་བསྔལ་དེ་བཟོད་ཐུབ་པ་བྱས། ཁོ་སྡུག་བསྔལ་དེ་བཟོད་ཐུབ་པ་བྱུང་དུས་གང་ལ་དེ་ལ་བརྟེན་ནས་ཁོང་ཁྲོ་ཟ་གི་མ་རེད། ཁོང་ཁྲོ་དེ་མ་ལངས་པ་ཡིན་ན་དམྱལ་བ་ལ་སྐྱེ་བའི་རྒྱུ་དེ་བསགས་གི་མ་རེད། དམྱལ་བ་ལ་སྐྱེ་བའི་རྒྱུ་དེ་མ་བསགས་པ་ཡིན་ན་སོ་སོ་དམྱལ་བའི་སྡུག་བསྔལ་དེ་མྱོང་གལ་ཆེ་གི་ཡོད་མ་རེད། འོན་ཏེ་ཡིན་དུས་གང་ལ་དམྱལ་བའི་སྡུག་བསྔལ་སེལ་བའི་ཆེད་དུ་ང་ཚོ་མི་ཡི་གི་ལུས་རྟེན་འདི་གི་ཐོག་ནས་སྡུག་བསྔལ་ཆུང་ཙག་ཆུང་ཙག་དེ་ཚོ་དེ་ཚོ་བློས་བཏང་བྱེད་ཐུབ་པ་ཡིན་ན་དེ་ཡག་ག་ཡོད་རེད། འོ་ད་དེ་རེད། གལ་ཏེ་མི་ཡི་སྡུག་བསྔལ་གྱིས། དེ་ལ་བྱེད་སྒྲ་འདུག་མི་གི་ལུས་རྟེན་དེ་གི་ཐོག་ནས་སོ་སོ་ལ་ཡང་མི་གཞན་དག་གཞན་དག་གིས་སོ་སོ་ལ་ཨ་ནི་ཅིག་དཀའ་ངལ་སྤྲད་ཡ་དང་གནོད་པ་བྱེད་པ་ལ་སོགས་པ་དེ་ཚོ་ཏོག་ཙམ་བཟོད་ཐུབ་པ་བྱས་པ་ཡིན་ན་དམྱལ་བའི་སྡུག་བསྔལ་ལ་སོགས་པའི་སྡུག་བསྔལ་ཆེན་པོ་མང་པོ་ཅིག་སེལ་ཐུབ་དགོས་རེད། དེ་ཧ་ཅང་གི་ཡག་པོ་རེད་བ། ད་གི་སྲོག་ཆད་ཁྲིམས་ཕོག་མཁན་གི་དེ་ནི་ཁོ་ལག་པ་དེ་བཅད་ནས་ཁོ་ཚེ་སྲོག་ཐར་བ་དང་གཅིག་པ་འདྲ་བོ་ཅིག་ཆགས་བསྡད་དགོས་རེད། ད་དེ་འདྲའི་མང་པོ་ཡོང་གི་རེད། ང་ཚོ་སྤྱིར་བཏང་གི་ཆ་ནས། དཔེར་ན་ན་ཚ་ཆེན་པོ་དྲག་པའི་ཆེད་དུ་སོ་སོ་གི་ལུས་པོ་ལ་གཤག་བཅོས་བཏང་གི་ཡོད། ལུས་པོ་བྱེད་དགོས་བྱེད་བྱ་དགོས་རེད། འོ་དེ་ནི་ང་ཚོ་དེ་འདྲ་ཡོང་གི་འདུག་ཁ་ཅིག་ཁ་ཅིག་ཁྱེད་རང་གི་མིག་གི་ནང་ལ་ཅིག་སྐྲན་ཤུགས་ཆེན་པོ་ཞིག་འདུག་ཟེར། ད་ད་ལྟ་ཁྱེད་རང་གི་དེ་ཚེ་ན་ཚ་ཆུང་ཆུང་ཡིན་དུས་སྒང་ལ་མིག་བཀོག་བཞག་ན་མ་གཏོགས། ཨ་ནི་དེ་གི་སྐྲན་དེ་ཕར་འགྲོ་ན་དེ་ནི་ཀླད་པ་དང་མགོ་གི་ནང་དེ་ནི་འགྲོ་ན་དེ་ནི་ཕར་ནམ་ཞིག་གི་ཚེ་ན་ཁྱེད་རང་དཔེ་དེ་ག་དེ་ཆག་འགྲོ་གི་རེད་ཟེར། ད་སྨན་པ་བརྟག་དཔྱད་བྱས་དེ་འདྲ་བྱས་འོང་དེ་འདྲ་མཐོང་འོང་དུས་སྒང་ལ། ད་འདི་ནས་ཁོ་ལ་སོ་སོ་ན་མིག་ལ་ན་ཚ་དེ་ཙམ་མེད་པ་ཡིན་ན་དེ་མིག་བློས་བཏང་ནས་གཏོང་གི་འདུག་དེ། ད་ག་ནང་བཞིན་གྱི་སོ་སོའི་ལག་པ་འདི་གཅིག་ལ་ན་ཚ་འདྲ་བོ། འདི་ལག་པའི་མགོ་ལ་ན་ཚ་འདྲ་བོ་ཡོང་པ་ཡིན། ད་ཁྱེད་རང་གི་ལག་པ་འདི་ན་ཚ་དེ་ཡར་ཡར་འགྲོ་གི་རེད། དེ་པར་རིས་ཡར་འགྲོ་ན་དེ་ནི་དཔེ་དེ་ཚང་མ་དེ་ནི་དཔེ་དེ་ག་དེ་ནི་གཟུགས་པོ་ལ་དེ་ནི་ན་ཚ་དེ་ཁྱབ་གི་རེད། དེ་ལས་ད་ལྟ་ནི་འདི་ན་ཚ་ཡོད་མེད་ཀྱི་མཚམས་ནས་བཅད་བཞག་པ་ཡིན་ན། ཨ་ནི་ཁྱེད་རང་གི་དེ་ནི་ན་ཚ་དེ་ལུས་པོ་ལ་ཁྱབ་ཤོར་གི་མ་རེད་ཟེར་ན་བློས་བཏང་བྱས་ནས་བྱེད་གི་འདུག་དེ་ང་ཚོ། བྱས་ཏེ་དེ་བྱས་ན་དཀའ་ངལ་དང་སྡུག་བསྔལ་མེད་པ་མ་རེད་བ། ཡིན་ན་ནི་དེ་བྱས་པ་ལ་བརྟེན་ནས་ཡང་སྡུག་བསྔལ་དེ་ལས་ཆེ་ཡ་ཅིག་སེལ་འགྲོ་གི་ཡོད་སོང་ཙང་། ཆུང་བ་ཆུང་བ་དེ་ཚོ་ང་ཚོས་བློས་བཏང་བྱེད་ཡ་དེ་ང་ཚོ་མཐོང་ཆོས་ལ་དེ་ཡོང་གི་འདུག་ཨ། འོ་ད་དེ་དང་དེ་གཅིག་པ་རེད། སྡུག་བསྔལ་ཆེ་ཙག་ཆེན་པོ་ཆེན་པོ་ཆེན་པོ་དེ་ཚོ་མ་མྱོང་བ་གི་ཆེད་དུ་ད་ལྟའི་གནས་སྐབས་ནས་སྡུག་བསྔལ་ཆུང་ཙག་ཆུང་ཙག་དེ་ཚོ་ལ་ངེས་པར་དུ་བཟོད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། འོ་ད་དེ་སོང་། ད་དོན་དུ། སྡུག་བསྔལ་འདི་ཙམ་མི་བཟོད་དོ་ཞེ་ན། དེ་འདྲའི་སྡུག་བསྔལ་ང་བཟོད་ཐུབ་ཀྱི་མི་འདུག་སོ་སོ་གཉེན་ཉེ་ཚན་ལ་སོགས་པ་བྲལ་ན་ཡང་དེ་སྡུག་བསྔལ་ཡོང་གི་འདུག་ སེམས་ལ་དཀའ་ངལ་ཤུགས་ཆེན་པོ་ཡོང་གི་འདུག་དེའི་སྡུག་བསྔལ་དེ་ངས་བཟོད་ཐུབ་ཀྱི་མི་འདུག་ད་ག་ནང་བཞིན་གྱི་མི་གཞན་དག་གིས་ང་ལ་གནོད་པ་བྱས་པ་ཡིན་ན་དེའི་སྡུག་བསྔལ་དེ་ང་བཟོད་ཐུབ་ཀྱི་མི་འདུག་འོ་དེ་འདྲ་ལབ་པ་ཡིན་ན། ཁྱེད་རང་རྟོག་པ་དེ་འདྲ་ཅིག་སླེབས་པ་ཡིན་ན་ཟེར། ད་དེའི་རྟོག་པ་དེ་ག་འདྲ་བྱས་ནས་སེལ་གྱི་འདུག་ཟེར་དུས་འདི་ན། ད་ལྟའི་སྡུག་བསྔལ་འདི་ཙམ་ལའང་། བདག་གིས་བཟོད་པར་མི་ནུས་ན། བྱས་ཙང་། ད་འདི་ཡི་གནས་སྐབས་ཀྱི་སྡུག་བསྔལ་ཆུང་ཙག་འདི་འདྲ་ཅིག་གི་ཐོག་ལ་ཁྱེད་རང་བཟོད་མ་ཐུབ་པ་ཡིན་ན། འདི་ཙམ་ལའང་བདག་གིས་བཟོད་པར་མི་ནུས་ན། ཁྱེད་རང་བཟོད་མ་ཐུབ་པ་ཡིན་ན། དེས་ན་དམྱལ་བའི་སྡུག་བསྔལ་རྒྱུ། ཁྲོ་བ་ཅི་སྟེ་བཟློག་མི་བྱེད། དེ་འདྲ་ཡིན་པ་ཡིན་ན་ཟེར། ད་དེས་ན་ཟེར། རྒྱུ་མཚན་དེ་འདྲ་ཅིག་ཡིན་པ་ཡིན་ན། ད་ཁྱེད་རང་དམྱལ་བའི་སྡུག་བསྔལ་དཔེ་ད་ལྟ་གི་སྡུག་བསྔལ་དེ་ལས་ད་དཔེ་ཁྱོན་ནས་དཔེ་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་གྱི་དཔེ་སྡུག་བསྔལ་དེ་ཧ་ཅང་གི་དཔེ་དུས་ཡུན་གྱི་ཆ་ནས་རིང་པོ། བསྐལ་པ་ནས་བསྐལ་པ་ཟེར་དགོས་རེད་བ་དེ། ད་ག་ནང་བཞིན་གྱི་སྡུག་བསྔལ་ཁོ་རང་གི་ངོ་བོ་ཆ་ནས་ཧ་ཅང་གི་དཔེ་སྡུག་བསྔལ་དཔེ་ག་ཚོད་བཟོད་གླགས་མེད་པའི་སྡུག་བསྔལ་དེ་འདྲ་ཅིག་ཡིན་སོང་། ཁྱེད་རང་དེ་འདྲ་ཡིན་པ་ཡིན་ན་དམྱལ་བའི་སྡུག་བསྔལ། དམྱལ་བ་ལ་སྐྱེ་བྱེད་ཀྱི་སྡུག་བསྔལ་གྱི་རྒྱུ་ཡི་གཙོ་བོ་གཅིག་ག་རེ་རེད་ཟེར་དུས་ག་ལ་ཁོང་ཁྲོ་དེ་ཆགས་ཀྱི་ཡོད་སོང་། ཁོང་ཁྲོ་དེ་ཁྱེད་རང་ག་རེ་བྱས་ནས་ཁྱེད་རང་དེ་ག་རེ་མེད་པ་བཟོ་ཐུབ་བྱེད་ཀྱི་མེད། ཁྱེད་རང་ད་ལྟ་སྡུག་བསྔལ་ཆུང་ཆུང་ཙམ་ཡིན་ན་ཡང་བཟོད་ཐུབ་ཀྱི་མི་འདུག་ཨ་ཟེར། ཨ་ནི་སྡུག་བསྔལ་ཆེན་པོ་མྱོང་ཡག་གི་རྒྱུ་ཁོང་ཁྲོ་དེ་ངེས་པར་དུ་ཉུང་རུ་གཏང་དགོས་ཀྱི་རེད། དེ་མེད་པ་བཟོ་ཐུབ་བྱེད་དགོས་ཀྱི་རེད། ཁྱེད་རང་དེ་མ་བྱས་པ་ག་རེ་རེད་ལབ་དགོས་ཏེ། ཁྲོ་བ་ཅི་སྟེ་བཟློག་མི་བྱེད། ཁྱེད་རང་ཁོང་ཁྲོ་ག་རེ་བྱས་ནས་བཟློག་ཐུབ་བྱེད་ཀྱི་མེད། ཁྱེད་རང་ད་ལྟ་སྡུག་བསྔལ་ཆུང་ཆུང་ཙམ་ཡིན་ན་ཡང་བཟོད་ཀྱི་མི་འདུག་ཨ་ཟེར། མ་འོངས་པ་ཁྱེད་རང་སྡུག་བསྔལ་ཆེན་པོ་ཅིག་ག་འདྲ་བྱས་ནས་བཟོད་ཐུབ་དགོས་ཀྱི་རེད། དེ་བཟོད་ཐུབ་ཀྱི་མེད་པ་ཡིན་ན་སྡུག་བསྔལ་ཆེན་པོ་གི་རྒྱུ་ཁོང་ཁྲོ་དེ་ངེས་པར་དུ་བཟློག་ཐུབ་བྱེད་དགོས་ཀྱི་རེད། ད་ཁྱེད་རང་དེ་བཟློག་ཐུབ་བྱེད་ཀྱི་མི་འདུག་དེ་ག་རེ་བྱས་རེད་ཟེར་ནོ་ཕྱིར། དེ་ཚོ་དངོས་གནས་རེད་བ་ཡ། ད་ལྟ་ང་ཚོ་དཀའ་ངལ་དང་སྡུག་བསྔལ་ཆུང་ཙག་ཅིག་དེ་འདྲའི་བཟོད་མ་ཐུབ་པ་ཡིན་ན་ནམ་ཞིག་གི་ཚེ་ན། ཨ་ནི་སྡུག་བསྔལ་དང་དཀའ་ངལ་ཆེན་པོ་དེ་ཚོ་ད་ག་འདྲ་བྱས་ནས་བཟོད་ཐུབ་དགོས་རེད། བྱས་ཙང་དེ་འདྲའི་གི་བསམ་བློ་བཏང་བའི་ཐོག་ནས་བྱས་ཙང་སྡུག་བསྔལ་ཆེན་པོ་མྱོང་ཡ་དང་སྡུག་བསྔལ་དཔེ་དྲག་པོ་དང་ཤུགས་ཆེན་པོ་དང་དུས་ཡུན་རིང་པོ་མྱོང་ཡ་གི་རྒྱུ་དེ་ཚོ་ངེས་པར་དུ་འགོག་ཐབས་བྱེད་དགོས་ཀྱི་ཡོད་རེད། འོ་དེ་སོང་། འདི། བཀྲེས་སྐོམ་དང་མཚོན་ཅུང་ཟད་བསྣུན་པ་སོགས། གྲོད་ཁོག་ལྟོགས་ཡ་དང་ཁ་སྐོམ་པ་དང་མཚོན་ཆ་ལ་སོགས་པ་གི་སོ་སོ་གི་ལུས་ལ་གཞན་དག་གིས་བསྣུན་པ་ཟེར་ན་བཙུགས་པ། འོ་བཙུགས་པ་ལ་སོགས་པ་དང་གཤུག་པ་ལ་སོགས་པ་འོ་དེ་འདྲ་བྱེད་པ། འོ་དེ་འདྲ་བྱེད་པ་ཡིན་ན་ད་ལྟའི་སྡུག་བསྔལ་འདི་ཙམ་ལའང་བདག་གིས་བཟོད་པར་མི་ནུས་ན། འོ་དེ་འདྲ་གི་སྡུག་བསྔལ་ཆུང་ཙག་དེ་འདྲ་ཅིག་ལ་ཡང་སོ་སོ་གིས་བཟོད་མ་ནུས་ན། རྒྱུ་མཚན་དེས་ན། དམྱལ་བའི་སྡུག་བསྔལ་གྱི་རྒྱུ་ཁོང་ཁྲོ་ཅི་སྟེ་བཟློག་པར་མི་བྱེད། འབད་པས་བཟློག་པར་བྱ་དགོས་རེད། ཁོང་ཁྲོ་ངེས་པར་དུ་དམྱལ་བ་སྐྱེ་བྱེད་ཀྱི་རྒྱུ་ཡི་གཙོ་བོ་ཁོང་ཁྲོ་དེ་ངེས་པར་དུ་བཟློག་ཐབས་བྱེད་དགོས་ཀྱི་རེད། དེ་ཚོ་ཧ་ཅང་གི་རིགས་པ་ཡག་པོ་རེད་པ་ཡ། འོ་དེ་རེད། དཔེར་ན་ང་ཚོ་སྨན་པ་ཚོ་ཡིན་པ་ཡིན་ན་ཁྱེད་རང་ན་ཚ་འདོད་ཀྱི་མེད་པ་ཡིན་ན་ཨང་དང་པོ་དེ་ཁྱེད་རང་ག་རེ་བྱེད་དགོས་རེད་ཟེར་དུས་གང་ཟས་དང་སྤྱོད་ལམ་དང་དེ་ནས་སྨན་བསྟེན་དགོས། དེའི་ནང་ནས་ཀྱང་ཁྱེད་རང་ཟས་དང་དེ་ནས་སྤྱོད་ལམ་དེ་ཏག་ཏག་བཟོ་དགོས་ཀྱི་རེད། དེ་སྤུས་དག་པོ་དང་དེ་ནས་དཔེ་ཚད་ཏག་ཏག་བྱེད་དགོས་ཀྱི་རེད་ཟེར། ག་དེ་ན་དེ་གསུང་ཡ་དེ་ག་རེ་རེད་ཟེར་དུས་གང་ན་ཚ་གི་རྒྱུ་འགོག་ཐབས་སྔོན་འགོག་གི་ཐབས་ཤེས་དེ་ཡག་ཤོས་རེད་འདུག་ང་ཚོ་འཕྲོད་བསྟེན་གྱི་ནང་ནས་འཕྲོད་བསྟེན་ཡག་ཤོས་དེ་སྔོན་འགོག་དེ་རེད་བ། དང་པོ་དེ་ན་ཚ་དེ་སོ་སོ་ལ་མ་ཕོག་པ་གི་སྔོན་འགོག་གི་དེ་ནས་ཅིག་འཕྲོད་བསྟེན་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ནང་གི་ཡག་ཤོས་ཨང་དང་པོ་དེ་དེ་ཆགས་ཀྱི་འདུག་ན་ཚ་ཕོག་ཚར་ནས་སྨན་བཅོས་བྱེད་ཡ་དེ་ད་རིམ་པ་གཉིས་པ་འདྲ་བོ་ཅིག་རིམ་པ་གཉིས་པ་གསུམ་པ་ཅིག་ཆགས་འགྲོ་གི་ཡོད་རེད་བ། ད་འུ་ཐུག་ནས་དེ་བྱེད་བསྡད་དགོས་རེད་བ། དངོས་གནས་བྱས་ན་ན་ཚ་དེ་མ་ཕོག་པའི་སྔོན་ལ་སོ་སོ་གི་འཕྲོད་བསྟེན་བྱས་སྔོན་འགོག་བྱས་ནས་དེ་སོ་སོ་ལ་མ་ཕོག་པ་བྱས་བཞག་པ་ཡིན་ན། སོ་སོ་ལ་གཟུགས་པོ་དེ་ནས་ཅིག་གཤག་ཡ་ལ་སོགས་པ་དང་བཅད་ཡ་ལ་སོགས་པ་དང་ཁབ་བཙུགས་ཡ་ལ་སོགས་པ་དང་མི་འདོད་བཞིན་དུ་དེ་འདྲ་གི་སྨན་སྡུག་ཅག་དེ་འདྲ་ཟ་དགོས་ཡ་གི་དེ་ཡོང་གི་ཡོད་མ་རེད་བ། བྱས་ཙང་གལ་ཆེ་ཤོས་དེ་སྔོན་འགོག་གི་འཕྲོད་བསྟེན་དེ་རེད་དོ། འོ་དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་ན་ཚ་ཡིན་པ་ཡིན་ན་སྔོན་འགོག་གི་འཕྲོད་བསྟེན་དེ་གལ་ཆེ་ཤོས་ཡིན་པ་ནང་བཞིན་དུ། དེ་ནང་བཞིན་གྱི་སྡུག་བསྔལ་དེ་ཡང་གཙོ་བོ་དེ་སྡུག་བསྔལ་དེ་མ་ཡོང་བར་སྡུག་བསྔལ་གྱི་རྒྱུ་དེ་འགོག་ཐབས་གཙོ་བོ་བྱེད་དགོས་ཀྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་དེ་འགོག་ཐབས་བྱས་བཞག་པ་ན་སྡུག་བསྔལ་ཡོང་བ་ཁོ་རང་ཡོད་མ་རེད། སྡུག་བསྔལ་ཟེར་ཡ་དེ་ཁོ་འབྲས་བུ་ཅིག་ཡིན་སོང་རྒྱུ་ལ་བརྟེན་ནས་ཡོང་དགོས་རེད། བྱས་ཙང་ཁོ་རྒྱུ་རྐྱེན་ཅིག་ལ་བརྟེན་དགོས་ཟེར་ཁ་སང་ནས་ཡིན་པ། འོ་འབྲས་བུ་ག་འདྲ་ཅིག་ཡིན་པ་ནི་ཚང་མ་དག་གཞན་དབང་ཅན་རེད། སོ་སོ་ལ་རང་དབང་ཡོད་མ་རེད། རྒྱུ་ཚོགས་འོང་དུས་གང་ལ་འབྲས་བུ་དེ་སྐྱེ་འོང་དགོས་རེད། རྒྱུ་ཚོགས་པ་ལས་འབྲས་སྐྱེ་བར། རྗེས་སུ་དཔོག་པ་གང་ཡིན་པ། འོ་དེ་ཚོ། རྒྱུ་ཚོགས་པ་ལ་བརྟེན་ནས་འབྲས་བུ་དེ་རང་དབང་མེད་པར་སྐྱེ་གི་ཡོད་རེད། རྒྱུ་དེ་མ་ཚོགས་པ་ཡིན་ན་འབྲས་བུ་དེ་སྐྱེ་གི་མ་རེད། འོ་དེ་ཚོ། དེ་ཡིན་དུས་གང་ལ་སྡུག་བསྔལ་གྱི་རྒྱུ་འགོག་ཐབས་བྱས་བཞག་པ་ཡིན་ན་སྡུག་བསྔལ་ཟེར་ཡ་དེ་ཡོང་གི་མ་རེད། འོ་དེ་གསུང་དགོས་རེད། དེ་ཡག་པོ་འདུག་ད། ཡ་ད་དེ་འོག་ཏུ་ལ་གསུམ་པ། དོན་ཆེན་པོ་འགྲུབ་པའི་སྐད་ཅིག་ལ་དགའ་བར་རིགས་པ། བྱས་ཙང་སོ་སོ་དོན་དག་ཆེན་པོ་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན་དེ་ལ་ཡང་དཀའ་ལས་ག་ཚོད་རྒྱག་དགོས་ན་སོ་སོ་སེམས་ལ་ཡང་དཀའ་ངལ་མི་འདུག་དེ་ལ་དགའ་བཞིན་སྤྲོ་བཞིན་དུ་འཇུག་དགོས་ཀྱི་འདུག་ཨ། འོ་ད་དེ་ནི་འདི་དོན་ཆེན་པོ་འགྲུབ་པའི་སྐད་ཅིག་ལ་དགའ་བར་རིགས་པ། དགའ་བ་སྒོམ་ཆོག་གི་རེད། དོན་དག་ཆེན་པོ་འགྲུབ་ཡ་ལ་སྡུག་བསྔལ་ཆེན་པོ་སེལ་ཡ་ལ་དཀའ་ངལ་ཏོག་ཙམ་ཆུང་ཆུང་དཀའ་ལས་རྒྱབ་དགོས་ཀྱི་ཡོད་པ་ཡིན། སོ་སོ་དགའ་བ་དགའ་སྤྲོ་གི་ཐོག་ནས་དཀའ་ལས་རྒྱབ་དགོས་ཀྱི་ཡོད་རེད། རྒྱབ་ན་འགྲིག་གི་ཡོད་རེད། དེ་རེད། དེ་ལ་གཉིས་འདུག་སྔར་ལུས་ཇི་ཙམ་ཆུད་ཟོས་ཀྱང་རང་དོན་དང་གཞན་དོན་གང་ཡང་མ་འགྲུབ་པའི་འགྱོད་པ་དང་། ད་ང་ཚོ་དེ་ནས་ནང་ཆོས་ནས་ད་ཆོས་ལུགས་མང་ཆེ་བ་དེ་སྐྱེ་བ་སྔ་མ་ཁས་ལེན་དགོས་རེད་བ། ད་ང་ཚོ་ནང་ཆོས་ནས་བྱས་པ་ཡིན་ན་དེ་ན་སྐྱེ་བ་སྔ་མ་ཙམ་དུ་མ་སྐྱེ་བ་སྔ་མ་ལ་ཐོག་མ་ཡོད་མ་རེད་ཟེར་དགོས་རེད། སྐྱེ་བ་སྔ་མ་ལ་ཐོག་མ་མེད་སོང་ཙང་ང་ཚོ་ལུས་འདི་བླངས་འདི་མ་བླངས་ཟེར་ཡ་ཁྱོན་ནས་ཡོད་མ་རེད། ལས་ཀ་འདི་བྱས་འདི་མ་བྱས་ཟེར་ཡ་ཁྱོན་ནས་ཡོད་མ་རེད། ཚང་མ་བྱས་ཚར་རེད། ཡིན་ན་ད་འདི་གནས་སྐབས་ལ་སོ་སོ་ལ་ཡ་གཅིག་ཕན་པ་དཔེ་དངོས་གནས་མཐར་ཐུག་པ་ཅིག་འགྲུབ་ཐུབ་མི་འདུག་གཞན་ལ་ཡང་ཕན་ཐོགས་མཐར་ཐུག་པ་ཅིག་བྱེད་ཐུབ་མི་འདུག་ད་ལྟ་ཡ་གཅིག་ཁོ་རྙོག་དྲ་དང་དཀའ་ངལ་དང་སྡུག་བསྔལ་དང་ཚང་མའི་ནང་ལ་ད་ལྟ་ལྷུང་བཞིན་པ་དེ་བསྡད་འདུག་ཨ། འོ་དེ་སྔར་ལུས་ཇི་ཙམ་དེ་ནི་ཇི་ཙམ་ཆུད་ཟོས་ཀྱང་དེ་ནི་ཆུད་ཟོས་པ་ཟེར་ན་འཕྲོ་བརླག་བཏང་བ། ཅིག་ལུས་རྟེན་འདྲ་མི་འདྲ་ཐོབ་ནས་དེ་ཚོ་ཚང་མ་དེ་ནི་དེ་འདྲ་བྱས་ནས་འཕྲོ་བརླག་བཏང་བཞག་དེའི་སྐབས་ལ་ཡང་དེ་ནི་རང་དོན་ཡང་འགྲུབ་ཡོད་མ་རེད། གཞན་དོན་ཡང་འགྲུབ་ཡོད་མ་རེད། འོ་དེ་ལ་འགྱོད་སེམས་བྱེད་དགོས་རེད། ད་ལྟའི་སྐད་ཅིག་བཟོད་པར་བྱས་ནས་འགྲོ་བ་མཐའ་དག་གི་དོན་སྒྲུབ་པ་ལ་དགའ་བར་རིགས་པ། འོ་ད་ད་རེས་དངོས་གནས་དྲང་གནས་སོ་སོ་ལ་ཕྱི་ནང་གི་མཐུན་རྐྱེན་ཚང་མ་ཚང་བའི་ལུས་རྟེན་ཅིག་ཐོབ་ཡོད་སོང་ཙང་བྱས་ཙང་སོ་སོ་ཅིག་སོ་སོ་གི་དོན་དག་ཙམ་དུ་མ་བྱས་པའི་ཅིག་གཞན་མང་པོ་ཅིག་གི་དོན་དག་སྒྲུབ་ཐུབ་པ་བྱེད་ཀྱི་ཡིན་བསམ་པའི་ཐོག་ནས་འོ་དེ་སྒྲུབ་པ་ལ་ཡང་སོ་སོ་དགའ་བ་སྒོམ་དགོས་ཀྱི་ཡོད་རེད། དགའ་བར་རིགས་པ། དང་པོ་ནི་སྔར་ལུས་ཇི་ཙམ་ཆུད་ཟོས་ཀྱང་རང་དོན་དང་གཞན་དོན་གང་ཡང་མ་འགྲུབ་པའི་འགྱོད་པ། ད་དེ་ས་བཅད་ཀྱི་དོན་དག་ཏུ་ཞུས་ཚར་ཡིན་གོང་ལ། ད་དེ་ག་རེ་གསུང་གི་འདུག་ཟེར། འདོད་པའི་དོན་དུ་བསྲེགས་ལ་སོགས། དམྱལ་བར་སྟོང་ཕྲག་མྱོང་གྱུར་ཀྱང་། འདོད་པའི་དོན་དུ་ཟེར་ན་དཔེར་ན་ང་ཚོ་འདོད་ཡོན་ལྔ་ལ་སོགས་པ་གི་དོན་དག་ལ། ཡང་ན་སོ་སོ་ལ་གང་འདོད་བྱ་གི་ཆོས་ག་འདྲ་ཅིག་ཡིན་པ་ཡིན། ད་གཙོ་བོ་གཙོ་བོ་ང་ཚོ་འོ་དེ་ནི་འདོད་ཡོན་ལྔ་དེ་རེད། གཙོ་བོ་གཙོ་བོ་ང་ཚོ་ག་རེ་ལ་མགོ་འཁོར་ནས་བསྡད་ཡོད་རེད་ཟེར་ན་ང་ཚོ་འདོད་ཡོན་ལྔ་ལ་མགོ་འཁོར་ནས་བསྡད་བསྡད་ཡོད་རེད་ད། འདོད་ཡོན་ལྔ་ལ་ཆགས་ཞེན་རྐྱང་རྐྱང་གི་ཐོག་ནས་ད་ད་ལྟ་བར་དུ་དེ་འདྲའི་བྱས་ནས་མགོ་འཁོར་ནས་བསྡད། དེ་ཚོ་གི་དོན་དུ་ཟེར། འདོད་པའི་དོན་དུ་ཟེར། འདོད་ཡོན་ལྔ་གི་དོན་དག་ལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་དོན་དག་ལ། སོ་སོའི་ལུས་པོ་བསྲེགས་པ་བཅད་པ་གཏུབ་པ་ཚེ་སྲོག་ཤོར་ཡ་ལ་སོགས་པའི་དཀའ་ངལ་འབུམ་ཕྲག་ད་ཁྱོན་ནས་གྲངས་མེད་པ་ཅིག་ང་ཚོ་མྱོང་ཚར་རེད། དམྱལ་བ་ཡ་ད་ག་ཟེར་འདི་དམྱལ་བར་སྟོང་ཕྲག་མྱོང་གྱུར་ཀྱང་། སྟོང་ཕྲག་ཟེར་ཡ་དེ་སྟོང་ཕྲག་ད་ལྟ་ཟེར་གོ་མ་རེད། མང་པོ་བཏབ་པ་གྲངས་མེད་པ་གི་དཀའ་ངལ་མྱོང་ཚར་རེད། དམྱལ་བ་སྐྱེ་ཡ་ལ་གྲངས་ཀ་ཡོད་མ་རེད། མི་ལ་སྐྱེ་ཡ་ལ་གྲངས་ཀ་ཡོད་མ་རེད། ལྷ་ལ་སྐྱེ་ཡ་ལ་གྲངས་ཀ་ཡོད་མ་རེད། དུད་འགྲོ་ལ་སྐྱེ་བ་ལ་གྲངས་ཀ་ཡོད་མ་རེད། ཡི་དྭགས་ལ་སྐྱེ་བ་ལ་གྲངས་ཀ་ཡོད་མ་རེད། འོ་དེ་འདྲ་ཅིག་མྱོང་། སྐྱེ་མྱོང་བྱས་ཚང་མ་ཚར་རེད། དམྱལ་བར་སྟོང་ཕྲག་མྱོང་གྱུར་ཀྱང་། བདག་གིས་ཟེར་ཏེ་གིས་ལ་བྱེད་སྒྲ་བརྒྱབ་ནས་བདག་གིས་རང་གི་དོན་དང་ནི། ངས་སོ་སོ་གི་དོན་དག་ཡིན་ན་ཡང་ཅིག་མཐར་ཐུག་པ་འདྲ་བོ་ཅིག་དང་སྤུས་དག་པོ་ཅིག་ད་དུང་ཡིན་ན་ཅི་གང་འགྲུབ་མི་འདུག་ཨ། གཞན་གྱི་དོན་ཡང་མ་བྱས་སོ། རང་དོན་གཞན་དང་ད་དོན་དག་ག་རེ་རེད་ཟེར་ཅིག་ཅིག་ཕུགས་བརྟན་པོ་གི་བདེ་བ་ཅིག་དང་དོན་དག་ཡོད་པ་ཅིག་ཁྱོན་ནས་འགྲུབ་ཐུབ་མི་འདུག་ཨ་ཟེར་བ་དེ། ད་དེའི་འོག་གི་སྔར་བདག་གིས་ཕྱིན་ཅི་ལོག་གི་ཡུལ་ལ་སྲེད་པའི་འདོད་པའི་དོན་དུ་ལས་ངན་པ་ལ་ཞུགས་པས་བསྲེགས་པ་ལ་སོགས་པ་དམྱལ་བར་སྡུག་བསྔལ་བསྐལ་པ་སྟོང་ཕྲག་མྱོང་བར་གྱུར་ཀྱང་། བདག་གིས་རང་གི་དོན་དང་ནི་གཞན་གྱི་དོན་ཀྱང་ཅུང་ཟད་ཙམ་ཡང་མ་བྱས་སོ། ཀྱེ་ཀུ་ཅི་འགྲུབ་མི་འདུག་ད་ད་ག་རང་རེད། དཔེར་ན་ད་ལྟ་ང་རང་ཚོ་གི་འདི་ནས་ཅིག་མི་ལུས་ཅིག་ཐོབ་ནས་ང་རང་ཚོ་མི་གི་བྱེད་སྒོ་འདྲ་བོ་ཅིག་མང་པོ་ཅིག་བྱེད་དགོས་རེད་བ། ད་དེ་ཚོ་ལ་བརྟེན་ནས་ང་ཚོ་ལ་གྲུབ་འབྲས་ཅིག་ཐོན་ཡ་ཡོད་པ་འདྲ་བོ་ཅིག་ང་ཚོ་དཔེ་བསམ་བློ་བཏང་ནས་ད་ཞོགས་ཀས་ནས་དགོང་དག་བར་དུ་དཀའ་ལས་བརྒྱབ་བསྡད། ཡིན་ན་དེ་ལ་བརྟེན་ནས་གྲུབ་འབྲས་འདྲ་བོ་ཅིག་ཐོན་ཡ་ཡོད་རེད་ཡོད་མ་རེད་ཟེར་ན། ད་དེ་སྐད་གོ་ཅིག་ད་ཁོ་གནས་སྐབས་གནས་སྐབས་དེ་འདྲ་རེད་དེ་འདྲ་དེ་འདྲ་དེ་འདྲ་རེད་བྱས་ནས་མི་ཚེ་འདྲ་བོ་རྫོགས་འགྲོ་གི་རེད་དེ། མ་གཏོགས་དེ་ལ་བརྟེན་ནས་ད་ཚར་སོང་ཟེར་ཡ་ཅིག་ཡོད་མ་རེད། ད་འགྲུབ་སོང་ཟེར་ཡ་ཅིག་ཡོད་མ་རེད། ད་འགྲིག་སོང་ཟེར་ཡ་ཅིག་མི་འདུག་ཨ་དེ། འོ་ན་ང་ཚོ་ད་རེས་ཀྱི་མི་ཚེ་དེ་མ་གཏོགས་དེ་གི་ལས་ཀ་དེ་ཚོ་སྔ་མ་རྣམས་སུ་བྱེད་མ་མྱོང་རེད་ལབ་ཡིན་ན་དེ་ནི་རྩ་བ་ཉིད་ནས་མ་རེད། དཔེར་ན་ད་ལྟའི་གནས་སྐབས་ཀྱི་ང་ཚོ་ཅིག་བྱེད་སྟངས་དཔེར་ན་ཚོང་ལས་འདྲ་བོ་ཅིག་ཡིན་པ་ནི། ཚོང་ལས་ང་ཚོ་སྐྱེ་བ་གྲངས་མེད་པ་ལ་ཡ་དེ་ནི་དཔེ་ཚོང་ལས་འདྲ་མི་འདྲ་ད་ལྟའི་ཚོང་ལས་སྟོབས་ཆེ་ཡ་ཅིག་ཡོད་རེད། ནི་དཔེ་དེ་ལས་སྡུག་ཡ་ཅིག་ཡོད། ཚོང་ལས་རྣམ་གྲངས་མང་པོ་བྱས་ཚར་རེད། ཡིན་ན་གྲུབ་འབྲས་འདྲ་བོ་སྐད་གོ་ཅིག་ མི་ཚེ་འདི་གི་ནང་ལོགས་ལ་ཡང་དེ་ནི་མང་པོ་ཅིག་བྱེད་དགོས་རེད། ད་ཁོ་སྐོར་ར་འདྲ་བོ་སྐོར་ར་འདྲ་བོ་སྐོར་ར་འདྲ་བོ་ཅིག་ཐེབས་ནས་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་མི་ཚེ་རྫོགས་འགྲོ་ཡ་ཅིག་དེ་ཡོང་དགོས་རེད་བ། དེ་ད་ང་ཚོ་མཐོང་ཆོས་རེད་བ། སུ་དང་སུ་ཡིན་པ་ཡིན་ན་དཀའ་ལས་རྒྱབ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 ་ཅིག་པའི་ཁ་དགྲ་སྣ་དགྲ་མི་ལ་ཡིན་ན་གནོད་པ་འདྲ་མ་འདྲ་བྱེད། ཁ་དགྲ་སྣ་དགྲ་བསགས་འདྲ་མ་འདྲ་བྱེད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 ། ཐ་མ་དེ་ལ་སོ་སོ་དེ་ནི་ཁ་ས་དེ་གང་ལ། སྒྲེན་མོ་ལག་པར་སྟོང་པར་འགྲོ་གསུངས་སོང་ཨ། སྒྲེན་མོ་ཟེར་དེ་གང་ལ་སོ་སོ་ལ་སྐད་བསྐུལ་གྱི་མེད། ཆོམ་རྐུན་ལ་སོགས་པའི་དེ་ནི་འཕྲོག་པ་ནང་བཞིན་གྱི་སྒྲེན་མོ་ལག་པར་སྟོང་པར་འགྲོ། འཇིག་རྟེན་ཕྱི་མ་ལ་འགྲོ་བ་དེའི་ཚེ་སོ་སོ་གི་ལག་པ་ལ་འཁྱེར་ཡ་གི་དེ་ནི་པེ་ཤ་ཡོད་མ་རེད། ལུས་ལ་གོན་ཡ་གི་གོས་ཡོད་མ་རེད། ཡང་སོ་སོ་པའི་མ་རག་མ་རྐྱང་ལག་པ་སྟོང་པ་སྟོང་རྐྱང་ཅིག་འཇིག་རྟེན་ཕྱི་མ་ལ་འགྲོ་བཞག་ཡོད་རེད། སོ་སོ་ཚེ་འདི་ལ་དཀའ་ལས་ག་ཚོད་བརྒྱབ་ནས་པའི་གསེར་དང་དེ་ནས་དངུལ་དེ་ཚོ་ཡ་རི་མགོ་ནང་བཞིན་སྤུངས་བཞག་པ་ཡིན་ན་དེའི་ནང་ནས་རྡུལ་ཕྲན་ཙམ་ཡང་འཁྱེར་ཡ་ཡོད་མ་རེད། དེ་གུང་ཐང་རིན་པོ་ཆེ་གསུང་ཡ་དེ་རེད། རི་ལུང་པ་གསེར་གྱིས་བཀང་ན་ཡང་། རང་འཆི་དུས་རྡུལ་ཙམ་ཁྱེར་དབང་མེད། འོ་རི་དང་དེ་དཔེ་དེ་ཚོ་ཚང་མ་ཡ་གསེར་གྱི་དཔེ་ལུང་པ་དུ་བཀང་དེ་འདྲ་བྱས་པ་དེའི་ནང་ནས་སོ་སོ་འཆི་བའི་གནས་སྐབས་ལ་ཆུང་ཆུང་ཅིག་ཡང་འཁྱེར་ཡ་ཡོད་མ་རེད། གཟུངས་ཡིག་དྲུག་ཚིག་གཅིག་ལགས་སོ། གཟུངས་ཡིག་དྲུག་ཚིག་གཅིག་བཏོན་ན་ཡང་དེ་འཇིག་རྟེན་ཕྱི་མའི་ལམ་རྒྱགས་ཡིན། བྱས་ཙང་སོ་སོ་མ་ཎི་ཚིག་གཅིག་ཡག་པོ་ཅིག་བཏོན་ཡོད་པ་ཡིན་ན་ད་འཇིག་རྟེན་ཕྱི་མ་འགྲོ་བའི་སྐབས་ལ་འགྲོ་སོང་བཏང་ཡག་གི་པེ་ཤ་དངོས་གནས་དེ་དེ་རེད་ལབ་དགོས་ད། དཔེར་ན་ང་ཚོ་ལམ་ཁ་ཐག་རིང་པོ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན་སོ་སོ་དེ་ལམ་ཐག་རིང་པོ་འགྲོ་ཡ་ལ་ཟ་ཡ་དང་སོ་སོ་དེ་ལ་འགྲོ་སོང་བཏང་ཡ་ཚང་མ་དེ་གྲ་སྒྲིག་བྱས་ནས་འགྲོ་དགོས་ཀྱི་འདུག་བྱས་ཙང་ང་ཚོ་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ཡ་དེ་ནས་གྲ་སྒྲིག་བྱེད་ཡ་དེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་དུས་གང་ལ་བྱས་ཙང་དེ་ནས་ཡ་དགེ་བ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། མི་དགེ་བ་ཉུང་ཉུང་བྱེད་དགོས་ཀྱི་རེད། དགེ་བ་མང་པོ་བསགས་དགོས་ཀྱི་རེད། དགེ་བ་མང་པོ་བསགས་པ་ཡིན་ན་འཇིག་རྟེན་ཕྱི་མ་འགྲོ་བ་དེ་ཡི་ཚེ་འགྲོ་སོང་མང་པོ་བཏང་ཡ་ཡོད་རེད། ད་དེ་ནས་སོ་སོ་ཨ་ནི། ག་རེ་ཟ་དེ་ནི། འོ་དེ་ནི་སྡིག་པ་རྐྱང་པ་མ་གཏོགས་དེ་ནི། དགེ་བ་ཁྱོན་ནས་མ་བསགས་པ་ཡིན་ན་ད་དངོས་གནས་དྲང་གནས་འཇིག་རྟེན་ཕྱི་མ་འགྲོ་བ་དེ་ཡི་ཚེ་སོ་སོ་ལ་འགྲོ་སོང་སྐད་ཀུ་ཅིག་བཏང་ཡ་མེད་པ། འོ་དེ་འདྲ་ཅིག་དེ་ནི། སྤྱོད་འཇུག་ནང་ལ་ཁོང་ཁྲོ་སྤོང་རྒྱུ་ནི་ང་ཚོའི་ཉིན་རེ་ཡི་འཚོ་བ་ནང་ལ་ཧོབ་སྟེ་ཁ་ལ་ཁོང་ཁྲོ་ཟ་བ་དེ་ལ་ཟེར་གྱི་ཡོད་དམ། ཡང་ན་ང་ཚོའི་སེམས་ནང་ལ་ཉར་བའི་ཁོང་ཁྲོ་དེ་ལ་ཟེར་གྱི་ཡོད། ཐུགས་རྗེ་ཆེ། གཉིས་ཀ་ལ་ཟེར་གྱི་ཡོད་རེད། ཧོབ་སྟེ་ཁ་ཡ་ཁོང་ཁྲོ་མ་ལངས་ཟེར་གྱི་ཡོད་རེད་ལ། སེམས་ལ་ཡ་ཁོང་ཁྲོ་མ་ཉར་ལབ་ཡོད་རེད། གཉིས་ཀ་ལ་ལབ་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་འདིའི་ནང་ལ་ཡང་ང་ཚོ་ད་ལྟ་ཁྱེད་རང་གི་ནང་བཞིན་ཧོབ་སྟེ་ཁ་ཁོང་ཁྲོ་ཟ་བའི་སྐབས་ལ་ཡང་ཁ་ཐུག་བྱམས་པ་སྒོམ་དགོས་རེད། གཅིག་གཅིག་གཅིག་བྱེད་རེད་ཟེར་དེ་ད་གིན་ནས་ཟེར་བ་དེ་ཐུབ་ཀྱི་ཡོད་མ་རེད། ད་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ཏེ་སོ་སོ་ནམ་ཞག་རྒྱུན་ལྡན་གྱི་ཐོག་ནས་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་དེ་ནས་ཁོང་ཁྲོ་གི་ད་ལྟ་འདིའི་ནང་ལ་གང་གསུངས་པ་གི་དེ་ཚོ་ཚང་མ་ལ་སློབ་སྦྱོང་བྱས་དེ་འདྲ་བྱས་ནས་སོ་སོ་གི་ཉམས་ལེན་བྱས་བསྡད་པ་ཡིན་ན། དེ་ནས་ཁོ་དེ་ནས་ཧོབ་སྟེ་ཧོབ་སྟེ་གི་དེ་ནས་ཁོང་ཁྲོ་ལས་སླ་བོ་གི་ཡ་སྐྱེ་གི་མ་རེད་ལ། གལ་སྲིད་སྐྱེ་ན་ཡང་ཤུགས་ཆེན་པོ་སྐྱེ་གི་མ་རེད། སོ་སོ་གི་སེམས་ལ་ཡ་དེ་ནས་ཁྲོ་བ་དང་དེ་ནས་འཁོན་འཛིན་ལ་སོགས་པ་དེ་འདྲ་ཉར་བ་ཡིན་ན་ཡང་འོ་དེ་ཚོ་ཡིན་ན་ཡང་ཤུགས་ཆུང་རེ་དང་པ་རིག་ཚེ་དེ་ནས་ཅིག་མེད་པ་ཆགས་ཀྱི་རེད། འོ་དེ་མ་གཏོགས་ཨ་ནི་ཅིག་ཁ་ཐུག་ཁོང་ཁྲོ་སྐྱེ་ཡོང་དུས་གང་ལ་ཁ་ཐུག་དེ་ལ་བྱམས་པ་སྒོམ་དགོས་ཀྱི་རེད་ཟེར་ན་དེ་ང་ཚོ་སུ་ལ་ཡིན་ན་དེ་ཁག་པོ་འདུག་ཨ་ཡ། འོ་དེ། ད་དེ་ཚོ་གི་ཐབས་ཤེས་དེ་ནམ་རྒྱུན་ནས། དཔེར་ན་སོ་སོ་ཅིག་ཁ་ཐུག་ཁོང་ཁྲོ་འདྲ་བོ་ལངས་པ་ཡིན་ན། འོ་དེ་སྐབས་ལ་ཡ་ད། ཁྱེད་རང་ཁོང་ཁྲོ་མ་ལངས་ཁོང་ཁྲོ་མ་ལངས་བྱམས་པ་སྒོམ་ཤོག་ལབ་ན་དེ་ཁྱོན་ནས་དེ་ནི་ཁོ། གོམས་གཤིས་ཤུགས་ཆེན་པོ་དཔེ་ཞེ་པོ་ཅིག་དེ་ནི་ཡོད་མཁན་ཡིན་པ་ཡིན་ན་ནི་ད་ཁོ། འོ་དེ་ནི་ཁོ། ག་རེ་སྒོམ་ཐུབ་ཡོད་ཀྱི་རེད་མ་གཏོགས་ང་དང་ང་བཞིན་བྱས་པའི་གང་ཟག་གིས་དེ་ཐུབ་ཡོད་མ་རེད། ད་དེ་ཚོ་ལ་ཐབས་ཤེས་དེ་ག་རེ་གསུང་གི་ཡོད་རེད་ཟེར་དུས་གང་ལ་བྱས་ཙང་། གཙོ་ཆེ་ཤོས་ཀྱི་ག་རེ་རེད་ཟེར་སོ་སོ། ད་ལྟ་ཁྱེད་རང་གི་འདི་ནང་བྲིས་པ་ནང་བཞིན་ཧོབ་སྟེ་ཁ་ཁོང་ཁྲོ་དེ་ནི་ཤུགས་ཆེན་པོ་དེ་ནི་ལངས་ཡོང་པ་ཡིན་ན་འོ་དེ་སྐབས་ལ་ཡང་ངེས་པར་དུ་སོ་སོ་གཟུགས་པོ་དཔེ་དགུ་ཅོ་དེར་སང་ཉིན་ག་རེ་ཟ་དེ་ཅིག་མིང་ཅིག་འདུག་འོ་ད་དོན་དག་སོ་སོ་གི་གཟུགས་པོ་དཔེ་ཁྱོན་ནས་འགུལ་སྐྱོད་བརྒྱབ་ནས་དཔེ་དེ་འདྲ་ཅིག་ང་ཚོ་ཡིན་ན་འོ་ད་ལུས་རྩལ་འདྲ་བོ་དེ་འདྲ་ག་ཚོད་ཐུབ་ཐུབ་རྩེ་བ་འདི་ཚོ་འགུལ་སྐྱོད་བརྒྱབ་ཐུབ་པ་ཡིན་ན་ཡང་དེ་ལ་དེ་ནི་དེ་ཚེ་ཁོང་ཁྲོ་ཤུགས་ཆུང་རུ་འགྲོ་ཡ་འགྲོ། ཡང་མར་བསྡད་བཞིན་པའི་སྐབས་ལ་ཁོང་ཁྲོ་ལངས་པ་ཡིན་ན་ཡར་ལངས་ནས་འགྲོ་ཡ་ལ་སོགས་པ། ད་དེ་ནི་ཅི་ནི་དབུགས་ལ་དབུགས་དེ་ཚེ་ཤུགས་ཆུང་རུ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 ་དེ་ཚེ་དབུགས་ལ་བསམ་བློ་བཏང་ནས་མར་དབུགས་དེ་བདག་འཛིན་བྱེད་ཐུབ་པ་ཡིན་ན་ཡང་ཁོང་ཁྲོ་དེ་ཚེ་ཤུགས་ཆུང་རུ་འགྲོ་བ། ད་དེ་འདྲ་གི་ཐབས་ཤེས་ལ་སོགས་པ་དེ་འདྲ་ཡོད་རེད། ད་དེ་འདྲ་གི་ཐོག་ནས་སོ་སོ་དེ་ཚེ་ཁོང་ཁྲོ་མར་དེ་ཚེ་འཇགས་འགྲོ་འོང་དུས་ག་ལ་དེ་ནི་འདིའི་ནང་ལ་གང་གསུངས་པ་ད་གི་སོ་སོ་ཁོང་ཁྲོ་ཟ་ས་གི་གཞི་དེ་ལ་དམིགས་ནས་དེ་ནི་འདིའི་ནང་ལ་གསུངས་པའི་དེ་ནི་རིགས་པ་དེ་ཚོ་བེད་སྤྱོད་བཏང་བའི་ཐོག་ནས་ཨ་ནི་སོ་སོ་གི་ག་ཚོད་ཐུབ་ཐུབ་ཀྱི་ཉམས་ལེན་བྱས་བཞག་པ་ཡིན་ན་ནམ་ཞིག་གི་ཚེ་ན་ད་མ་འོངས་པ་ལ་ཡང་སོ་སོ་དེ་ནང་བཞིན་གྱི་ཧོབ་དེ་ཁ་ ཁོང་ཁྲོ་མ་སྐྱེ་བ། གལ་སྲིད་ཉེས་དམིགས་སྐྱེས་པ་ཡིན་ན་ཤུགས་ཆེན་པོ་མ་སྐྱེ་བ། འོ་དེ་འདྲའི་དེ་འདྲའི་བྱས་ནས་ཡར་གོམས་གཤིས་བསྟེན་ནས་འགྲོ། མ་གཏོགས་ཁོང་ཁྲོ་ཐེངས་མ་གཅིག་གར་ས་ཁོང་ཁྲོ་གི་གཉེན་པོ་ཐེངས་མ་གཅིག་སྒོམ་གཉིས་སྒོམ་ནས་ཕན་ཐོགས་མི་འདུག་ལབ་ན་ད་དེ་ཧམ་པ་ཆགས་འགྲོ་གི་རེད་བ། ང་ཚོ་གོམས་གཤིས་ཧ་ཅང་གི་ཤུགས་ཆེན་པོ་ཡོད་སོང་ཙང་ང་ཚོ་ཁོང་ཁྲོ་ལ་གཉེན་པོ་ཆུང་ཆུང་ཅིག་བསྟེན། དུས་ཡུན་ཆུང་ཐུང་ཐུང་ཅིག་གི་ནང་ལོགས་ལ་དེ་ཁོ་གཉེན་པོ་ཅིག་བསྟེན་དེ་ནམ་ཡང་འགྱུར་བ་འགྲོ་ཐུབ་ཀྱི་མ་རེད། འོ་ཁོ་ག་ལེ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 ་གཉེན་པོ་བསྟེན་འོང་དུས་གང་ལ་དེ་ནི་དཔེར་ན་ང་ཚོ་མེ་འདྲ་ཅིག་ཤུགས་ཆེན་པོ་ཅིག་འབར་འབར་བསྡད་དགོས་པ་ཡིན། དེ་ལས་ཆུ་དེ་ཕར་ཕྱོགས་ནས་ཅིག་འོ་དེ་ནི་ཟོ་བ་གང་འདྲ་བོ་གཉིས་ལྟོ་འདྲ་བོ་དེ་འདྲ་ཅིག་ཨ་ནི་ཤོད་དེ་ཟེར་གི་སྐད་ཀུན་གྱིས་འགྱུར་བ་བཏང་ཐུབ་ཀྱི་མ་རེད་བ། འོ་དེ་ནི་དཔེ་ཁོ་རིམ་པས་རིམ་པས་བྱས་ནས་དེ་ནི་ཆུ་དེ་ཚོ་གཅིག་ཤོད་གཉིས་ཤོད་དེ་ནི་ཟོ་བ་བརྒྱ་ཕྲག་མང་པོ་དེ་འདྲ་བྱས་ནས་དཔེ་ཡོང་དུས་དེ་ནུས་པ་དེ་ཐོན་འོང་དུས་གང་ལ་དེ་ནི་ཁོ་ག་རེ་ཟ། ཨ་ནི་ཆུ་དེ་ཤུགས་ག་རེ་ཟ་མེ་དེ་ཤུགས་ཆུང་རུ་ཆུང་རུ་འགྲོ་ཐུབ་ཡ་ཅིག་གི་ཐབས་ལམ་ཅིག་འདུག་འོ་མེ་དེ་འདྲ་ཤུགས་ཆེན་པོ་དེ་རིམ་པས་རིམ་པས་བྱས་ནས་ག་ལེ་ག་ལེ་བསད་དགོས་འདུག་མ་གཏོགས་ཐབས་བརྒྱ་སྒོ་བརྒྱ་ཕར་ཕྱོགས་ཆུ་དེ་ནི་ཟོ་བ་གང་འདྲ་ཅིག་ཁྱེར་འགྲོ་ནས་གཅིག་ཤོད་ནས་དེ་བསད་མ་ཐུབ་དེ་ད་ཕན་ཐོགས་ས་མ་རེད་ཟེར་ནས་བཞག་བཞག་པ་ཡིན་ན། དེ་ལས་རྒྱ་ཆེ་རེ་འབར་འགྲོ་གི་རེད་བ། འོ་ད་དེ་འདྲ་ཡིན་དུས་གང་ལ་ཡ་བྱས་ཙང་ང་ཚོ་གི་དཔེ་ཁོང་ཁྲོ་དང་ཉོན་མོངས་དེ་དཔེ་ཐོག་མ་མེད་པ་ནས་གོམས་གཤིས་ཤུགས་ཆེན་པོ་ཡོད་སོང་ཙང་། དེ་གི་ཁ་གཏད་ཟེར་ན་མི་འདུག་དེ་གི་གཉེན་པོ་ཐེངས་མ་གཅིག་སྒོམ་གཉིས་སྒོམ་དེ་འདྲ་ཅིག་གིས་ལམ་སང་འགྱུར་བ་འགྲོ་ཐུབ་ཀྱི་མ་རེད། ཡིན་ན་ནུས་པ་ཅིག་ཐོན་དགོས་རེད། སོ་སོ་གཉེན་པོ་གཅིག་སྒོམ་པ་ཡིན་ན་དེ་ལ་བརྟེན་ནས་ནུས་པ་ཆུང་ཆུང་ཅིག་གཉིས་སྒོམ་པ་ཡིན་ན་དེ་ལས་ཏོག་ཙམ་དེ་ལས་དེ་ནས་ནུས་པ་དེ་ཆེ་རུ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 ་དེ་གོམས་གཤིས་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་བཞག་པ་ཡིན་ན་དེ་ནས་ནམ་ཞིག་གི་ཚེ་ན་ཁོ་ལ་བཟོ་ལྟ་བཟོ་ཐུབ་ཡ་ཅིག་ཏན་ཏན་ཡོང་གི་ཡོད་རེད། འོ་ད་དེ་འདྲ་ཅིག་ཞུ་ཡ་ཡིན། ལགས་སོ། དེ་ནི་ད་དེ་དུས་ཚོད་དེ་མ་གཏོགས་མི་འདུག་དེ་ནི་ཡང་སང་ཉིན་མཇལ་ཡོང་།